རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་དྭགས་སུ་སྐུའི་འཁྲུངས་སྐར་སྲུང་བརྩི་དང་བརྟན་བཞུགས་བསྟར་འབུལ་ཞུས་པ། གཞན་ཡང་རྡ་རམ་ས་ལ་དང་བོད་མི་གནས་ཡུལ་གྱི་ས་གནས་སོགས་འཛམ་གླིང་ས་ཕྱོགས་གང་སར་འཁྲུངས་སྐར་སྲུང་བརྩི་ཞུས་འདུག། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གསུང་ཐུགས་ཀྱི་མཛད་པ་ངོ་སྤྲོད་གནང་པ་སོགས་ཞུ་རྒྱུ་ཡོད། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། དེ་རིང་བོད་རྒྱལ་ལོ་2144 ཟླ་བ་5 པའི་ཚེས་13 དང་ཕྱི་ལོ་2017 ཟླ་བ་7 པའི་ཚེས་6 གཟའ་ཕུར་བུ་རེད། ང་ཚོའི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་82 ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཚིགས་ཡིན་ཞིང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགོ་གཙོ་རྣམས་དང་བོད་སྐད་སྡེ་ཚན་གྱི་ལས་བྱེད་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་དད་སྤྲོ་གསུམ་གྱི་ངང་ནས་བཀྲ་ཤིས་བདེ་ལེགས་དང་། འཛམ་གླིང་སྐྱེ་འགྲོ་སྤྱི་དང་བྱེ་བྲག་ཏུ་བོད་མིའི་བསྟན་འགྲོའི་མགོན་དུ་སྐུ་ཚེ་ཞབས་པད་རིང་དུ་བརྟན་པའི་སྨོན་འདུན་ཞུ་བ་སྔོན་དུ་བཏང་སྟེ། གཟའ་མིག་དམར་དང་ཕུར་བུའི་རྒྱང་སྲིང་ཞུ་རྒྱུའི་བརྙན་འཕྲིན་དང་རླུང་འཕྲིན་གཅིག་ལྕོགས་ཀྱི་ལས་རིམ་གསར་པ་འདི་འགོ་འཛུགས་ཞུ་གི་ཡིན། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསར་པ་འགོ་འཛུགས་སྐབས་ཆེད་དུ་བསྩལ་བའི་གསུང་འཕྲིན་བཀའ་སློབ་དེ་གཟིགས་རོགས་གནང་། ཡ། ད་དེ་རིང་འདི་ཨ་ནི་གསར་འགྱུར་ཉན་མཁན་ཁྱེད་རང་ཚོ་ཅིག་མཆེད་གྲོགས་ཕོ་མོ་ཚང་མ་ལོག་ལ་ཡ་ངས་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ཨ་ནི་དེ་རིང་འདི་ད་ངའི་སྐྱེས་སྐར་དུས་ཚིགས་དང་བསྟུན་བྱས། ཨ་ནི་ད་འདི་ཁྱེད་རང་ཚོ་ཅིག་ངས་འཚམས་འདྲི་བྱ་ཅིག་གོ་སྐབས་ཤིག་བྱུང་བ་རེད། ས་ད་གལ་ཆེ་ཤོས་ང་རང་ཚོ་བོད་མི་མི་རེ་ངོ་རེའི་ཆ་ནས་གང་ལྟར་ད་བོད་ཀྱི་ཆོས་དང་རིག་གཞུང་འདི་གི་འདི་ད་ང་ཚོ་ཅིག་གི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་ང་ཚོ་ལས་འགན་ཅིག་ཡོད་རེད། འདི་བོད་ཀྱི་ཆོས་དང་རིག་གཞུང་ཨེ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་ཟེར་དེ་ང་ཚོ་བོད་མི་ས་ཡ་དྲུག་གི་མི་རིགས་ཀྱི་ཞེན་ཁོག་ཅན་སྐད་བཤད་པ་གཅིག་པོ་རེད་མི་འདུག་ག། ད་ང་དེ་བཙན་བྱོལ་ཆགས་ནས་ལོ་དེ་ཕྱིན་པ་རེད། ད་མཁས་དབང་མང་པོ་ཐུག་གི་ཡོད་རེད། ཚན་རིག་པ་མང་པོ་ཐུག་གི་ཡོད་རེད། དེ་འདྲས་ཀྱི་མི་སྣ་འདྲ་མི་འདྲ་མང་པོ་ཐུག་པའི་ཁ་ཐུག་ལ་ཡ་དངོས་གནས་ད་ཅིག་ང་ཚོ་བོད་ལ་ཡ་ཅིག་ལོ་སྟོང་ཕྲག་ལྷག་གི་རིང་ལ་ཅིག་རྒྱ་གར་གྱི་ད་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ཅིག་སེམས་ཁམས་རིག་པ་དེ་གཅིག། ཨེ་ནི་ཚད་མ་རིག་པ་དེ་གཉིས། ད་ག་ནང་བཞིན་གྱི་ལྟ་གྲུབ་སྐོར་ཆོས་ནང་ཆོས་ཀྱི་མི་སྐྱབས་འགྲོ་དང་འབྲེལ་བའི་དེ་འདྲའི་ཆོས་གཅིག་པོ་མེད་པ། གང་ལྟར་ནང་ཆོས་ཀྱི་གཞུང་ནས་བློ་སྦྱང་དགོས་ཡ་ཡིན་དུས་ཙང་ནས་ང་ལ་བློ་ཡི་རྣམ་གཞག་དེ་ཞིབ་ཕྲ་ཞིབ་ཤེས་ཀྱི་ཡོད་རེད། ཨེ་ནི་བློ་སྦྱང་སྟངས་དེ་དད་པ་གཅིག་པོ་མེད་པ་བྱས། བཅོམ་ལྡན་འདས་རང་ཉིད་ཀྱིས་ཨེ་ནི་རྒྱུ་མཚན་དཔྱད་པ་བྱས་ནས་འགྲོ་དགོས་རེད་ཟེར་ནས་གསུངས་པ་ཡིན་དུས་ཙང་ནས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་འདིས་འདི་གི་རྒྱུ་མཚན་དཔྱད་པ་བྱེད་ཡ་ལ་ཡ་ཨེ་ནི་གཏན་ཚིགས་རིག་པ་དེ་ཡིན་གསུངས་བྱས། དེ་དེ་རིང་ཁ་སང་ཧ་ལམ་ད་འཛམ་བུ་གླིང་འདི་སྒང་ལ་ནང་པའི་ལུང་པ་མང་པོ་ཞིག་ཡོད་རེད་དེ། དེ་ཚོའི་ནཱ་ལེནྡྲའི་མཁས་པའི་གཞུང་ད་ལྟ་ཅིག་མ་ཉམས་པ་བྱས་ནས་རྒྱུན་འཛིན་བྱེད་མཁན་དེ་བོད་པ་གཅིག་པོ་མ་གཏོགས་མེད་བསྡད་པ་དེ་ངས་གསལ་པོ་ཞིག་མཐོང་གི་འདུག། ས་དེ་འདྲ་ཡིན་དུས་དཔལ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་ང་ཚོ་བོད་པས་ལོ་སྟོང་ཕྲག་ལྷག་གི་རིང་ལ་བདག་པོ་བརྒྱབ་བཞག་པ་དེ་ད་དེ་རིང་ཁ་སང་བོད་མི་ས་ཡ་དྲུག་གི་བདེ་དོན་ཙམ་སོ་སོའི་རིག་གཞུང་ཙམ་མ་ཡིན་པ་གང་ལྟར་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོང་བསྡད་པ་ཅིག་དེ་ངས་གསལ་པོ་མཐོང་གི་འདུག། ད་དེ་འདྲ་ཡིན་དུས་ཨེ་ནི་སོ་སོའི་ཅིག་ད་ཅིག་སངས་རྒྱས་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ད་ང་ཚོ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག། དེ་ང་ཅིག་བཤད་སྙིང་འདོད་སོང་། ཨེ་ནི་དེ་ཡི་དེ་འདྲའི་གི་ད་སེམས་ཁམས་རིག་པ་དང་ཅིག་ཚད་མ་རིག་པ་དེ་ཚོའི་གྲས་འགྲེལ་བཤད་རྒྱག་ཡ་དེ་བོད་སྐད་ལས་ཡག་ཅེས་མི་འདུག། ལེགས་སྦྱར་སྐད་ནི་ཡོད་མ་རེད་ད། མཁས་དབང་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས། ཅག་དེ་འདྲ་ཡིན་དུས་རིག་གཞུང་གཏིང་ཟབ་ད་ལྟ་འཛམ་བུ་གླིང་འདི་སྒང་ལ་འབྲེལ་བ་ཡོད་བསྡད་པ་འདི་འགྲེལ་བཤད་རྒྱག་ཡ་འདི་བོད་སྐད་འདི་ཡག་ཤོས་རེད་ཤག། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ཚོ་དངོས་གནས་ཅིག་གི་སྤོབས་པ་བྱེད་ཆོག་ཡ་ཅིག་དང་ཅིག་དངོས་གནས་ཅིག་གི་ད་ང་ཚོ་མ་འོངས་པ་ལ་ཡ་ང་ཚོས་འཛམ་བུ་གླིང་འདི་སྒང་ལ་ག་ལ་གང་འཚམ་གྱི་ཅིག་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ཡོད་བསྡད་པ་ཞིག་མཐོང་གི་འདུག། དེ་ཁྱེད་རང་ཚོ་དེ་རིང་ཅིག་ངས་འདི་ལྟ་སྐྱེས་སྐར་གྱི་དུས་ཚིགས་དེ་ཅིག་གི་གཏམ་བཟང་གི་བཟོ་འདྲ་ཅིག་ང་དེ་བཤད་སྙིང་འདོད་བྱུང་། ང་རའི་ངོས་ནས་ཆ་བཞག་ནས་ཅིག་དངོས་གནས་སོ་སོའི་སེམས་ལ་སྤོབས་པ་སླེབས་ཀྱི་འདུག། འདི་ཅིག་བྱས། འདི་ནས་ད་དེ་རིང་ད་ཁྱེད་རང་ཚོས་ད་ང་ཚོ་ད་བོད་སྐད་སྒང་ད་རླུང་འཕྲིན་སྡེ་ཚན་འདི་ད་ཅིག་ལས་རིམ་ཏོག་ཙམ་ཕར་ཅིག་རྒྱ་སྐྱེད་ཡག་བཟོ་ཅིག་བཤད་ཀྱི་ཡོད་འདྲ། ཟེར་ང་ཞེ་དྲག་དགའ་པོ་བྱུང་། ཨེ་ནི་ང་རང་ཚོ་ད་བོད་ནང་ད་ཨ་ཅང་ཅང་བོད་ཕྱི་ལ་ཡོད་མཁན་བོད་པ་ཚོས་ཅིག་དབྱིན་ཇིའི་སྐད་དང་ཧིན་དི་སྐད་ཞིག་དང་མ་ཤེས་མཁན་ཚོས་ད་ཅིག་གསར་འགྱུར་རེ་བ་རྒྱག་ས་རེད་དེ། ང་ཚོ་བོད་སྐད་སྒང་ད་གསར་འགྱུར་དེ་རིགས་ཆགས་བསྡད་ཀྱི་ཡོད་རེད། ས་དེའི་རིགས་གནད་འགག་ཆེན་པོ་ཞེ་དྲག་འདུག་ཨེ་ན་ཨ་ད་བར་དུ་བྱས་རྗེས་ཞེ་དྲག་བཞག་ཡོད་རེད། ད་ད་དུང་ཅིག་ལས་འགུལ་ག་ཚོད་བོད་སྐད་སྡེ་ཚན་རུ་ད་ཏོག་ཙམ་ཕར་རྒྱ་རུ་བསྐྱེད་ནས་དུས་ཡུན་རུ་ཏོག་ཙམ་བསྲིངས་བྱས་བྱེད་བསྡད་ཡག་གི་དེ་འདྲ་ཁྱེད་རང་ཚོས་ཏང་དང་འཆར་གཞི་ཡོད་བསྡད་པ་དེ་ང་བཀྲ་ཤིས་བདེ་ལེགས་ཟེར་གྱི་ཡིན་ལ། འབྲེལ་ཡོད་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། དེ་ནས་ད་ང་རང་ད་ཅིག་ད་ལོ་ད་ཡག་ད་རྒས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ཨེ་ནི་ཅིག་རྩ་བའི་གཟུགས་པོའི་གནས་སྟངས་དེ་བདེ་ཐག་ཆོད་ཡོད། ཨེ་ནི་ལྷག་པར་ཅིག་བསམ་བློ་ཆ་བཞག་ན་ཅིག་ད་རྒས་པའི་ཡ་ཅིག་རྫི་བདེ་བའི་གནས་ཚུལ་རེད། ད་ཁྱོན་ནས་མི་འདུག་ད་དེ་འདྲ་ཡིན་དུས་ཚེ་ཅིག་ལོ་བརྒྱ་ཕྲག་སྐོར་བསྡད་ཐུབ་ཡག་གི་ང་རེ་བ་རྒྱག་གི་ཡོད་ལ་སྨོན་ལམ་རྒྱག་གི་ཡོད། ཁྱེད་རང་ཚོ་བློ་བདེ་པོ་བྱེད། ཨེ་ནི་བར་སྐབས་ང་དེ་ཨ་མི་རི་ཀ་ཡོང་ཡག་རྒྱུ་མཚན་གཅིག་དེ་སྨན་བཅོས་བརྟག་དཔྱད་བྱས་བྱས་འདུག་སེ་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟའི་ཉེ་ཆར་རང་ང་ཕ་གིར་བརྟག་དཔྱད་བྱས་ནས་སྔས་མ་ལོ་གཉིས་ཀྱི་གོང་ལ་བརྟག་དཔྱད་བྱེད་དུས་གཅིག་ཨ་ནི་ལྒང་པའི་རྨེན་བུ་དེ་བ་ཅིག་ལ་ཡ་ཕྲན་བུ་ཅིག་འདི་ཞིག་འདུག་ནད་གཞི་ཞིག་འདུག་ཟེར་ནས། ཨ་ནི་འདི་ཟླ་གཉིས་སྨན་བཅོས་བྱས་བྱས་ད་ད་ནི་ཕ་གིར་བརྟག་དཔྱད་བྱས་པའི་ཁ་ཐུག་ལ་རྦད་དེ་ཤུལ་མེད་རེད་ཤག་ད་སྐྱོན་ཁྱོན་ནས་མི་འདུག་ཡག་པོ་ཞེ་དྲག་འདུག་ཟེར་ནས་འདུག་སེ་བཤད་སོང་། ས་དེ་ཡང་ཁྱེད་རང་ཚོ་ཅིག་གཏམ་བཟང་ཞིག་ཕལ་ཆེར་ཡིན་པའི་སྐད་ཆ་ཡིན། ཨེ་ནི་ད་འདི་ཁྱེད་རང་ཚོ་དགོངས་པ་བཅངས། ཨེ་ནི་ད་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱིས་ད་བོད་སྤྱི་པའི་ཅིག་ཆོས་དང་རིག་གཞུང་ཨ་ནི་ཐད་ཀར་དཔེར་ན་རྒྱ་ནག་ནང་ལ་ད་ནང་པ་མང་པོ་བཞག་ཡོད་རེད། ཅིག་དེ་གའི་དེ་ལས་ང་ཚོས་མ་འོངས་པ་ལ་ཡང་དཔེ་ཞབས་འདེགས་རླབས་ཆེན་པོ་སྒྲུབ་ཐུབ་ཡག་ཅིག་ང་ཚོ་ཡོད་རེད། སྔར་ཡིན་ནའི་ད་ཆོས་རྒྱལ་ཚོའི་སྐབས་ནས་རྒྱ་བོད་མཆོད་ཡོན་གྱི་འབྲེལ་བ་ཟེར་ཡག་ཅིག་ཡོད་དེ་ཡོད་རེད། སྐབས་རེ་འཁྲུག་པ་རྒྱག་གི་ཡོད་རེད། རེད་དེ་ཡིན་ནའི་ད་ཁྱིམ་མཚེས་བྱས་ནས་དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་ཅིག་སྐབས་ནས་ནི་རྒྱ་བཟའ་མི་ཁབ་ལ་བཞེས་ནས་དེ་འདྲའི་གི་ཐོག་ནས་ད་འབྲེལ་བ་བྱུང་བ་ནས་བཟུང་ཅིག་དཔེར་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་ཉིད་ཀྱི་ཕལ་ཆེར་མ་ཡུམ་དེ་ཕལ་ཆེར་རྒྱ་བཟའ་ཡིན་པ་ཡོད། ཨོ་འདུག་བྱས་ནས་འབྲེལ་བ་ཅིག་ཡོད་རེད། ཡང་སྐབས་རེ་འཁྲུག་པ་བརྒྱབ་བྱས་ཚུར་ལ་ཐུབ་ཚོད་བཤད་ཕར་ལ་ཐུབ་ཚོད་བཤད་བྱས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ས་ད་ང་ཚོ་མ་འོངས་པ་ལ་ཡ་ཅིག་རེ་བ་བཟང་ས་ནས་རྒྱབ་དགོས་དུས་ད་གང་ལྟར་རྒྱ་བོད་ཅིག་དགྲ་ཟླ་དགྲ་བཤེས་མེད་པ་བྱས་ནས་ང་ཚོ་དངོས་གནས་གཅིག་གཅིག་ལ་ཡ་རྒྱ་ནག་ནས་ཅིག་ང་ཚོ་བོད་ལ་ཡ་ཅིག་ལུང་པ་དངོས་པོ་ཡར་རྒྱས་འགྲོ་ཡ་ཅིག་དཔལ་འབྱོར་ཡར་རྒྱས་འགྲོ་ཡ་དེ་ཚོའི་ཐོག་ལ་ཡ་ཚུར་རོགས་བྱེད་ཐུབ་ཡ་ཅིག་ད་ང་ཚོའི་ངོས་ནས་ཡིན་པ་ཡིན་ན་བོད་ཀྱི་པའི་རིག་གཞུང་གཏིང་ཟབ་ཡོད་བསྡད་པ། ད་འདི་ངས་དེ་གི་གོང་ལ་བཤད་བཞག་པ་དེ་ཚོའི་ཐོག་ནས་རྒྱ་ནག་ནང་གི་ནང་པ་ཚོའི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་པ་རེད། རྒྱ་ནག་ནང་ལ་ནང་པ་ཧ་ལམ་ཅིག་ས་ཡ་400་སྐོར་བཤད་བསྡད་ཀྱི་འདུག་བ། བྱས་ཙང་ཀ་དེ་ཡི་དེ་ང་ཚོས་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་རོགས་བྱེད་ཐུབ་ཡ་ཅིག་ཏན་ཏན་ཡོད་རེད། དཔེར་ན་འདི་ཅིག་རྒྱ་ནག་གཞུང་གིས་ང་ཅིག་ཁ་བྲལ་བ་རེད་ཟེར་ནས་ཅིག་གང་ལྟར་བའི་ནག་པོར་བརྩིས་བསྡད་ཀྱི་ཡོད་རེད། ཅེས་ཨེ་ནི་ངའི་རྩར་ཚུར་རྒྱ་ནག་ནས་ཚུར་ཡོང་མཁན་དེ་ཚོ་གྲས་ཕྲན་བུ་དཀའ་ངལ་ཡོང་གི་ཡོད་རེད། ཡིན་ནའི་ད་བོད་རིགས་ཡོང་ཡག་ལས་རྒྱ་རིགས་ཡོང་ཡག་ཏོག་ཏོག་ཙམ་ལས་སླ། ད་མི་རིགས་དབྱེ་འབྱེད་བཏང་གི་འདུག་ག་བྱས་ད་རྒྱ་རིགས་ཡོང་མཁན་དེ་ཚོ་གྲས་ཅིག་ཧ་ལམ་ད་ཅིག་གི་བདུན་ཕྲག་གཅིག་གི་ནང་ལ་ཅིག་གི་རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་རིགས་ཅིག་10 15 20་འདྲ་ཧ་ལམ་ད་ཆད་མེད་པ་ཅིག་རེད། དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་རྒྱ་རིགས་དེ་ཚོ་གྲས་དངོས་གནས་མིག་ཆུ་བཏང་བྱས་ཞེ་པོ་ཅིག་དད་པ་དང་མོས་པ་བྱེད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ང་ཚོ་མ་འོངས་པ་ལ་ཡ་ཏན་ཏན་ང་རང་ཚོ་བོད་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་གཏིང་ཟབ་དེའི་ཐོག་ནས་རྒྱ་ནག་རྒྱ་ཆེའི་མི་མང་སྤྱི་དང་ལྷག་པར་ཨེ་ནི་ནང་པ་ཚོ་ལ་ཡ་ང་ཚོ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་དེ་འདྲ་ཡིན་དུས་ཙང་ནས་ང་ད་སྐབས་རེ་ཡང་འདི་འདྲ་བསམ་བློ་དྲན་ཡོང་གི། ད་ལོ་ཡ་ཏོག་ཙམ་རྒས་ནས་ད་ལོ་རྒས་དྲགས་ཤག་བསམ་པ་མ་གཏོགས་གཞན་དངོས་ཡོད་གནས་ཚུལ་ལ་ང་ཚོས་ཏན་ཏན་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་ཅིག་ནང་པའི་ཡུལ་གྲུ་ཁག་གཙོ་བོར་གྱུར་པའི་འཛམ་བུ་གླིང་སྤྱི་ལ་ཡང་ང་ཚོ་ཕན་ཐོགས་ག་ལ་གང་འཚམ་བྱེད་ཐུབ་ཡ་ཅིག་གི་དེ་འདྲའི་གི་གནས་སྟངས་ཤིག་འདུག་ཨ་ནི་འདི་ཁྱེད་རང་ཚོས་ཤེས་པ་བྱས། ང་རང་ཚོའི་མི་རིགས་ཀྱི་སྤོབས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཅིག་ད་དཀའ་ངལ་རུ་འཕྲད་ཡོང་དུས་ཙམ་ནས་དཔེ་སེམས་ཞུམ་ནས་བསྡད་བསྡད་ན། ཞུམ་པའི་ཕོངས་པ་ལས་ཐར་ཡ་ཁྱོན་ནས་ཡོད་མ་རེད། དཔེ་སེམས་ལ་ཡ་སྤྲོ་སེམས་སྐྱེད། སྙིང་སྟོབས་སྐྱེད། ང་ཚོ་ཐུབ་ཀྱི་རེད་བསམ་པའི་སྤོབས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་རྒྱ་ནག་ནང་ལ་འགྱུར་བ་ག་ལེ་ག་ལེ་འགྲོ་བསྡད་ཀྱི་འདུག་ག་སྔ་མོ་མའོ་ཙེ་ཏུང་ཡོད་པའི་དུས་ཚོད། ཏེང་ཞའོ་ཕིང་ཡོད་པའི་དུས་ཚོད། ཅང་ཙེ་མིན་ཡོད་པའི་དུས་ཚོད། ཨ་ནི་ཧུའུ་ཅིན་ཐའོ་སྐབས་ལ་ཞེ་དྲག་ཞེ་དྲག་འགྱུར་བ་ཟེར་ཡོད་མ་རེད། ད་ཨ་ད་ཞི་ཅིན་ཕིང་དུས་ཚོད་དེ་འགྱུར་བ་ག་ལེ་ག་ལེ་འགྲོ་བསྡད་མཁན་བཟོ་ཅིག་མཐོང་གི་འདུག་བྱས་ཙང་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས། བློ་སྦུག་སུ་དོག་པོ་མ་བྱེད་པ་བྱས། ཤེས་སོང་ཨ། བློ་རྒྱ་ཡངས་པོའི་ཐོག་ནས་དཔེ་སེམས་ཤུགས་ལྷག་བསམ་གཅིག་ཏུ་བོད་ཀྱི་དཀར་བ་བྱས་བྱས་འདུག་སེ་བཞུགས་ཨ། གཞན་ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་དགྱེས་ཆེ་བཞེས་ཀྱིས་ང་ཚོའི་ལས་རིམ་གསར་པའི་འགོ་ཚུགས་སྐབས་གསུང་འཕྲིན་རིན་པོ་ཆེ་སྩལ་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་རྒྱ་གར་བྱང་ཕྱོགས་ལ་དྭགས་གླེ་ཞི་བའི་ཚལ་གསུང་ཆོས་ར་བའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་དགའ་ལྡན་ཁྲི་ཟུར་རི་རྫོང་རྒྱལ་སྲས་རིན་པོ་ཆེ་དང་ཁྲིག་སེ་རིན་པོ་ཆེ། དེ་བཞིན་ལ་དྭགས་ས་གནས་ཀྱི་དཔོན་རིགས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་སོགས་དབུས་བོད་རིགས་དང་ལ་དྭགས་སེར་སྐྱ་མི་མང་ཁྲི་གསུམ་ལྷག་འདུ་འཛོམས་ཀྱིས་ཆོས་ཕྱོགས་ཀྱི་བྱེད་སྒོ་དང་སྲོལ་རྒྱུན་རིག་གཞུང་འཁྲབ་སྟོན་སོགས་ཀྱི་རྣམ་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཤིང་། བོད་རིགས་དང་ལ་དྭགས་མི་མང་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུ་བ་སོགས་གནང་འདུག་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གི་བོད་མི་ཚོས་ཀྱང་ད་ལྟའི་གནས་བབ་ཀྱི་འོག་མངོན་གསལ་དོད་པོ་མིན་པའི་རྣམ་པའི་ཐོག་ནས་དད་པ་དང་ལྷག་བསམ་བརྩེ་བ་ཆེན་པོས་འཁྲུངས་སྐར་སྲུང་བརྩི་ཞུ་བཞིན་ཡོད་པ་བཀའ་གནང་འདུག་ད་དེ་རིང་འདི་ཁྱེད་རང་ཚོ་ཚང་མ་ལོ་ང་དེ་མོས་པ་རུ་བྱས་བྱས། བརྩེ་བ་རུ་བྱས་བྱས་ད་འདུག་ཡོང་བསྡད་ཀྱི་ཡོད་རེད། དེ་དང་དེ་བཞིན་བོད་གཞིས་ལུས་རྒྱ་ཆེའི་མི་མང་འདི་གི་འདི་མངོན་གསལ་དོད་པོ་བྱས་ནས་བྱེད་ཤེས་ཡ་ཡོད་མ་རེད། བྱེད་ཐུབ་ཀྱི་མ་རེད། རེད་དེ་ཡིན་ནའི་སེམས་ཀྱི་ནང་ནས་དེ་རིང་ཉིན་མོ་འདི་ཅིག་ག་འདྲ་ཨ་ནི་རྒྱལ་བ་རིན་པོ་ཆེ་ད་བོད་མི་ག་འདྲ་རྩིས་ཞུས་ཡོད་སའི་མི་གཅིག་གི་ད་སྐྱེས་སྐར་མཐོང་བྱས། མ་གཞི་བོད་ཟླ་ལྔ་པའི་ཚེས་པ་5་དེ་ནམ་རྒྱུན་བརྩི་གི་ཡོད་རེད། བྱས་ཙང་ང་བར་ཐི་ཌེ་གཉིས་ཡོད་རེད། བོད་ཟླ་ལྔ་པའི་ཚེས་པ་5། སྤྱི་ཟླའི་ཟླ་བ་བདུན་པའི་ཚེས་པ་6་ཟེར་ཅིག་ང་དེ་ག་ས་ཅིག་ཟེར་བ་ད་སྐྱེས་སྐར་རྟེན་འབྲེལ་བྱས་ཁག་གཉིས་ཡོང་གི་ཡོད་རེད། བྱས་ཙང་བ་དེ་འདྲ་ཡིན་དུས་བོད་ནང་ལ་ཡོད་བསྡད་པ་མང་པོ་ཅིག་གིས་དེར་བལྟས་ད་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་ནང་གི་ནང་པ་མང་པོ་ཞེ་པོ་ཅིག་གིས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། དེ་དང་དེ་འདྲ་གི་ཐའེ་ཝན་དང་ཀོ་རི་ཡ་དང་ཝེ་ནམ་དང་འོ་ད་ཅིག་མ་ལེ་ཤི་ཡ་རེད། སིང་ག་པོར་རེད། དེ་འདྲས་ད་ག་ད་ངས་ད་ངོ་ཤེས་པའི་ཆོས་གྲོགས་མང་པོ་ཡོད་རེད། དེ་གི་དེ་མང་པོ་ཅིག་གིས་དེ་རིང་ཨ་ནི་སྐྱེས་སྐར་དུས་དྲན་བྱས་བསྡད་ཀྱི་འདུག་དེ་བཞིན་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་བོད་རིགས་གཙོ་བོར་གྱུར་པའི་ང་ཚོ་གྲོགས་པོ་ཚོས་ཡང་དེ་འདྲའི་གི་དོ་སྣང་རུ་བྱེད་བསྡད་ཀྱི་ཡོད་དུས་ཅིག་ཚང་མ་ལོག་ལ་ཡ་ད་ཅིག་ང་ལ་ཡ་གང་ལྟར་བརྩེ་བ་བྱེད་མཁན་ཞིག་ཡིན་པ་ཡིན་ན་ཨ་ནི་ངའི་གཙོ་བོ་བསམ་བློ་ག་འདྲ་ཅིག་ཡོད་མེད་འདི་གི་འདི་ཐོག་ལ་དོ་སྣང་བྱས་བྱས། ཨ་ནི་ཁྱེད་རང་ཚོས་བརྩེ་བ་བྱེད་སའི་མི་འདི་གི་བསམ་བློ་གཏོང་སྟངས་འདི་ཁྱེད་རང་ཚོས་མི་རེ་ངོ་རེའི་ཆ་ནས་ག་ཚོད་ཐུབ་ཐུབ་ཀྱི་ལག་ལེན་བཀལ་ནས་བྱེད་ཐུབ་པ་བྱུང་ན་ང་དངོས་གནས་དགའ་པོ་ཡོང་ས་རེད། འཁྲུངས་སྐར་གྱི་མཛད་སྒོ་གྲུབ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། དེའི་ཉིན་རྒྱ་སྐད་ཐོག་ཕབ་བསྒྱུར་ཟིན་པའི་ནང་པའི་ལྟ་གྲུབ་ཀུན་བཏུས་ཀྱི་དཔེ་དེབ་དབུ་འབྱེད་ཀྱང་གནང་ཡོད་པ་དང་། ཡང་ཁ་སང་ཕྱི་ཚེས་5་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་རྒྱལ་ས་གླེ་ཡི་ཇོ་ཁང་དུ་གནས་གཟིགས་སུ་ཆིབས་བསྒྱུར་བསྐྱངས་པ་དང་། ཕེབས་ལམ་གཡས་གཡོན་དུ་མཇལ་ཞལ་ཆེད་ལ་དྭགས་ཡུལ་མི་དང་དེ་མིན་གྱི་ཕྱི་རྒྱལ་མི་རིགས་ཁག་ལ་འཚམས་འདྲི་བསྩལ་གནང་མཛད་ཅིང་། དེ་རྗེས་ཇོ་ཁང་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་སྩལ་བའི་སྙིང་པོར། ལ་དྭགས་ཁུལ་ཕྱིའི་འཛུགས་སྐྲུན་ཐོག་ནས་ཡར་རྒྱས་ཆེན་པོ་འགྲོ་བཞིན་པ་ལྟར། ནང་སེམས་ཀྱི་རིན་ཐང་ཡར་རྒྱས་འགྲོ་རྒྱུར་ཡང་དོ་སྣང་བྱེད་དགོས་པ་བཀའ་གནང་ཡོད་པ་རེད། ལ་དྭགས་ལོ་རེ་ནས་ལོ་རེ་ཅིག་གི་ཁང་པ་གསར་པ་རྒྱབ་ཡག་གི་མང་པོ་ཅིག་མཐོང་བསྡད་ཡག་འདུག་ག་ཡུ་རོབ་ཀྱི་ལུང་པ་ཚོ་རེད། ཨ་མི་རི་ཀ་རེད། ཡིན་དེ་ལ་སོགས་པའི་ད་དངོས་པོ་ཡར་རྒྱས་ཚད་མཐོ་པོ་སླེབས་པའི་ཡུལ་གྲུ་ཚོ། མིའི་ནང་གི་སེམས་ཅིག་སྐྱིད་པོ་བརྩིས་པ་ཡིན་ན་ཕལ་ཆེར་ད་སེམས་ལ་ཅིག་རེ་བ་དང་དོགས་པ། ཨ་ནི་ང་རྒྱལ་ཕྲག་དོག་དེ་འདྲའི་ཐོག་ནས་ཨ་ནི་འཇིགས་སྣང་། ཨ་ནི་ཁོང་ཁྲོ། དེ་འདྲའི་གི་དཀའ་ངལ་དེ་ཤུགས་ཆེན་པོ་ཞིག་འདུག་ག་ད་དེ་འདྲ་ཞིག་འདུག་མཐོང་ཡོང་དུས། ཨོ་ད། སྤྱིར་མི་ཆོས་མི་འདྲ་བ་ཚང་མ་ལོ། མི་བྱམས་པ་དང་བརྩེ་བ་དང་བཟོད་པ། སྙིང་རྗེ་ཆོག་ཤེས་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ད་མི་ས་ཡ་མང་པོ་ལ་ཕན་གྱི་ཡོད་རེད་ད་ལྟ་ཡིན་ནའི། རེད་དེ་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་སངས་རྒྱས་པའི་ཆོས་འདི་མི་འདྲ་ཞིག་རེད་ཤག་དེ་ནས་ང་ཚོ་རྡ་རམ་ས་ལར་ཕེབས་ཀྱི་ཡིན། ད་ལྟ་རྡ་རམ་ས་ལ་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་རྟེན་གཞི་ཡིན་སྟབས་གཞུང་འབྲེལ་གྱི་ཐོག་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལོ་ལྟར་དུ་སྲུང་བརྩི་ཞུ་གི་ཡོད་རེད། ད་ད་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ལ་ཡང་བཞུགས་འཇགས་ཡོད་མ་རེད། ཡིན་པ་ཡིན་ནའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་རེད། འདིའི་སྐོར་ལ་ཡང་སངས་རྒྱས་རྡོ་རྗེ་ལགས་ཀྱིས་གཙོ་བོ་གནས་ཚུལ་མཁོ་སྤྲོད་གནང་གི་ཡོད་རེད། སངས་རྒྱས་རྡོ་རྗེ་ལགས་ཁྱེད་རང་འདིའི་སྐོར་ལ་ངོ་སྤྲོད་ག་རེ་གནང་ཡོད་ན། ལགས་སོ་བཀའ་དྲིན་ལགས། དེ་རིང་རྡ་རམ་ས་ལ་བོད་གཞུང་མང་གཉིས་ཀྱིས་གོང་ས་མཆོག་དགུང་གྲངས་82ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་རིང་འཁྲུངས་སྐར་སྲུང་བརྩི་མཛད་སྒོ་ཐོག་སྐུ་མགྲོན་གཙོ་བོ་ད་ལྟ་ཧི་མ་ཅལ་མངའ་སྡེ་གི་བཟོ་ལས་བློན་ཆེན་ཟུར་པ་སྐུ་ཞབས་ཀི་ཤན་ཀ་པུར་མཆོག་དང་། རྒྱ་གར་དབུས་གཞུང་གི་གྲོས་ཚོགས་འཐུས་མི་སྐུ་ཞབས་ནོ་ནོ་ཨེ་རིན་མཆོག་དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཀརྨ་ཡེ་ཤེས་མཆོག་གིས་གཙོས་པའི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ཨ་ནི་ཡོ་གཞིས་སྐུ་འཁོར། ཨ་ནི་དེ་མ་ཡིན་པའི་རྡ་རམ་ས་ལ་སྡོད་མཁན་བོད་པ་དང་ད་ཕྱི་རྒྱལ་རེད་རྒྱ་གར་རེད་ཕལ་ཆེར་ཁྱོན་མི་རབས་3000ལྷག་ཙམ་གྱིས་ད་ལྟ་གི་འཁྲུངས་སྐར་སྲུང་བརྩི་མཛད་སྒོ་ཐོག་མཉམ་ཞུགས་གནང་ཡོད་ས་རེད། འཁྲུངས་སྐར་སྲུང་བརྩི་ཐོག་མཉམ་ཞུགས་གནང་འདུག་མཛད་སྒོ་ཐོག་མར་བོད་རྒྱལ་ཁབ་ཆེན་མོ་གི་རྒྱལ་གླུ་དང་རྒྱ་གར་རྒྱལ་གླུ་དེ་ཚོ་བཏང་ཚར་དུས། ཨ་ནི་དཔལ་ལྡན་སྲིད་ཚབ་མཆོག་གིས་གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཎྜལ་རྟེན་གསུམ་ཕུལ་བ་དང་མཉམ་དུ། བོད་ཀྱི་ཟློས་གར་ཚོགས་པ་གིས་བྱམས་བརྩེ་གི་བདག་ཉིད་རྒྱལ་ཡུམ་ཆེན་མོ་ལ་བསྟོད་པ་ལན་བཞི་ཞིག་ཕུལ་སོང་། དེའི་རྗེས་ལ་དཔལ་ལྡན་སྲིད་ཚབ་མཆོག་གིས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་གྱི་རིམ་པ་སྒྲོག་སྦྱང་ཞུས་སོང་། ད་བར་རང་ལུས་མེར་སྲེག་གནང་མཁན་ཁྱོན་བོད་མི་149ཚང་མས་མགྲིན་དབྱངས་གཅིག་གྱུར་ཐོག་བོད་མིའི་རང་དབང་བསྐྱར་གསོ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་ལ་གདན་འདྲེན་ཞུ་དགོས་པའི་མངོན་འདོད་ཁག་ལ་ཡ་ལན་ངེས་པར་བྱེད་དགོས། དེའི་རྗེས་ལ་དམིགས་བསལ་སྐུ་མགྲོན་སྐུ་ཞབས་ནོ་ནོ་ཨེ་རིན་མཆོག་གིས་མོན་རྟ་དབང་དང་བུན་དི་ལ་ཀྲུ་ཀྲི་དེ་ཚོ་ལ་ཡོད་པའི་བོད་པ་དང་ང་ཚོ་གི་ཆོས་དང་རིག་གཞུང་གཅིག་པ་རེད། ཨ་ནི་དེ་སོང་ཙང་བོད་དང་རྒྱ་གར་བར་ལ་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་རེད། འོ་དེ་འདྲ་ཅིག་གསུངས་སོང་། དེའི་རྗེས་ལ་སྐུ་མགྲོན་གཙོ་བོ་སྐུ་ཞབས་ཀ་ཤན་ཀ་པུར་མཆོག་གིས་ག་རེ་གསུངས་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལ་བཞུགས་པ་དེ་ང་ཚོ་གི་གཟི་བརྗིད་རེད། ཁོང་ནི་འཛམ་གླིང་ཞི་བདེ་གི་ཕོ་ཉ་ཞིག་དང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་སྤྲུལ་འཁྲུལ་མེད་ཅིག་ཡིན་པ་དེ་འདྲ་ཞིག་ངོས་འཛིན་ཞུ་གི་ཡོད་ཅེས་གསུངས་སོང་། སྔ་དྲོ་ད་ལྟ་གཙུག་ལག་ཁང་དུ་ད་གཞུང་འབྲེལ་གྱི་མཛད་སྒོ་དེ་ཚོ་ཚར་ཚར་དུས། ཕྱི་དྲོ་ད་ལྟ་བདེ་དོན་ལས་ཁུངས་དང་དེ་མ་ཡིན་པའི་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་གི་གོ་སྒྲིག་འོག་ལ་ཨ་ནི་ཀྱི་གཞས་དང་ཞབས་བྲོ་འཁྲབ་ཡས་དང་ད་དེ་རིང་ཉི་མ་གང་པོ་རྡ་རམ་ས་ལ་གྱི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཀྱིས་ཞུས་སོང་ཞུ་ཡས་ཡིན། རྡ་རམ་ས་ལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་རྟེན་གཞི་རེད་དེ། ཡིན་པ་ཡིན་ནའི་བོད་མི་མང་ཤོས་འདི་གའི་དེ་རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ནང་ལ་ཡོད་རེད། ཡིན་དུས་ཙམ་པ་རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ནང་ལ་ད་ལོ་ལྟར་སྐུའི་འཁྲུངས་སྐར་གཟབ་རྒྱས་ངང་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་སྐུའི་འཁྲུངས་སྐར་ཉིན་ཀ་བྱེད་སྒོ་རྣམ་གཞག་མང་པོ་ཅིག་འདུག་སྤེལ་གྱི་འདུག་ཡིན་དུས་ཙམ་པ་ད་རྒྱ་གར་གྱི་ད་ལྟ་ལྷོ་ཕྱོགས་ལ་ཡོད་པའི་བོད་མིའི་གཞིས་ཆགས་འདིའི་ནང་ནས་ད་ལྟ་སྦེ་ལ་ཀོ་བི་ལ་ཡ་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར་ས་གནས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། ད་རིང་སྤྱི་ཟླ་7པའི་ཚེས་6ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་གྱི་ཞོགས་པ། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་སུ་ཆོས་ཕྱོགས་ཀྱི་མཛད་རིམ་ཁག་གྲུབ་པའི་རྗེས་སུ། མཛད་སྒོའི་སྐུ་མགྲོན་གཙོ་བོ་སྦེལ་ཀོབ་ས་གནས་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་བི་ཝི་ཇབ་རེ་གོ་ར་ལགས་ཀྱིས་གཙོས་པའི་རྒྱ་གར་བ་ཁག་ཅིག་དང་། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ་དང་། ལྷོ་ཕྱོགས་བོད་མིའི་ཁྲིམས་ཞིབ་པ་གཙོས་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་དབུ་ལས་སེར་སྐྱ་མི་མང་དང་། སློབ་ཕྲུག་དང་བཅས་པ་མི་མང་ཁྱོན་ཆེ་ཞིག་འདུ་འཛོམས་ཀྱི་ཐོག་མར། སྐུ་མགྲོན་གཙོ་བོ་མཆོག་ནས་༸གོང་ས་མཆོག་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་སྔ་ཇ་ཀེག་གཅོད་འབྲེག་གི་འགྲེམས་སྤེལ་གནང་སྟེ། གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་དངོས་གཞི་དབུ་འཛུགས་གནང་སོང་། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྦེལ་ཀོབ་ས་གནས་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཇཱ་ཝེ་གོ་ར་ལགས་ནས། Dalai Lama is a strong personality. Now he has completed his 81st year, entered 82nd year. གོང་ས་སྐྱབས་མགོན་ཆེན་པོ་མཆོག་འདི་ལོ་དགུང་གྲངས་82ལ་ཕེབས་ཀྱི་ཡོད་དུས། མགོན་པོ་གང་ཉིད་ནས་ཁྱད་ཆོས་དུ་མ་ལྡན་པའི་སྐྱེས་ཆེན་དམ་པ་ཞིག་ཡིན་ཅིང་། བོད་རིགས་ན་གཞོན་ཚོས་གོང་ས་མཆོག་གི་བཀའ་དགོངས་ལམ་སྟོན་འོག་བོད་མིའི་རང་དབང་སླར་གསོ་ཡོང་ཐབས་སུ་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་བོད་དོན་འཐབ་རྩོད་བྱེད་དགོས་པ་གལ་ཆེན་པོ་ཡིན་པ་མ་ཟད། དེའི་ཐོག་ང་ཚོས་རྒྱ་གར་བ་ཚོས་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་རྒྱུ་ཡིན་ཞེས་གསུངས་གནང་སོང་། མཛད་སྒོའི་ཐོག་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་དང་སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་རྣམ་གཉིས་སོ་སོ་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་མི་མང་སྤྱི་འཐུས་བཅས་ཀྱི་དུས་དྲན་ཐོག་བསྩལ་བའི་ཡོངས་ཁྱབ་གསུང་བཤད་སྒྲོག་སྦྱང་གནང་བའི་རྗེས་སུ། སྦེལ་ཀོབ་སེར་བྱེས་གྲྭ་ཚང་ནས་གཞིས་ཁོངས་དེའི་བོད་མིའི་ཁྱིམ་ཚང་དཔལ་འབྱོར་གྱི་འཁོས་བབ་ཞན་པའི་སློབ་ཕྲུག་16སྐོར་ཞིག་ལ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་སློབ་ཡོན་བགོ་འགྲེམས་གནང་བ་དང་། སྦེལ་ཀོབ་བཀའ་བརྒྱུད་ནཱ་ལེནྡྲའི་དགོན་པ་ནས་གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་མགོན་པོ་གང་ཉིད་ཀྱི་དགུང་ནའི་བབས་དང་བསྟུན་ནས་ལྗོན་ཤིང་82འདེབས་འཛུགས་གནང་རྒྱུའི་དབུ་འབྱེད་གནང་བའི་རྗེས་སུ་མཛད་སྒོའི་མཐའ་མཇུག་ཏུ་སྦེལ་ཀོབ་ལྷ་མོའི་ཚོགས་པ་དང་གཞིས་ཁོངས་དེའི་སློབ་གྲྭ་ཁག་གི་སློབ་ཕྲུག་བཅས་ནས་སྐུའི་འཁྲུངས་སྐར་གྱི་དགའ་སྟོན་རྟེན་འབྲེལ་མཚོན་ཆེད་དུ་གཞས་སྣ་འཁྲབ་སྟོན་གནང་སོང་། དེ་མིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པའི་ངོས་ནས་འདི་ལོ་སྐུའི་འཁྲུངས་སྐར་དང་སྟབས་བསྟུན་གནང་སྟེ། སྦེལ་ཀོབ་བོད་མིའི་གཞིས་ཆགས་ནས་དབུ་འཛུགས་ཀྱིས་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་དུ་བོད་སྐོར་གྱི་པར་རིས་འགྲེམས་སྟོན་ཞིག་དང་བོད་པའི་གློག་བརྙན་ཁག་ཅིག་གཟིགས་འབུལ་ཞུ་རྒྱུའི་ལས་རིམ་དབུ་འཛུགས་གནང་བ་དང་། སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་སུ་སྐུའི་འཁྲུངས་སྐར་ཉིན་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་མཐའ་མ་དེ་ད་རིང་གནང་ཡོད་པ་མ་ཟད། སྐབས་དེར་མི་མང་འདུ་འཛོམས་ཆེ་བའི་དུས་སྐབས་སུ། སྦེལ་ཀོབ་འཕྲོད་བསྟེན་སྨན་ཁང་ནས་ས་གནས་བོད་མི་རྣམས་ལ་སྨྱོ་རྫས་ངན་གོམས་ཐོག་གོ་རྟོགས་སྤེལ་རྒྱུའི་ལས་འགུལ་སྤེལ་གནང་ཡོད་པ་རེད། རྒྱ་གར་བྱང་ཤར་ཁུལ་ཡོད་པའི་འབྲས་ལྗོངས་ཀྱི་ས་ཁུལ་འདི་ད་ལོ་རྒྱུས་ཀྱི་ཐོག་ནས་བོད་པ་དང་འབྲེལ་བ་ཆེན་པོ་ཡོད་རེད། ད་རིག་གཞུང་གི་ཐོག་ནས་ས་ཁུལ་འདི་ནང་ལ་ཡང་ནང་ཆོས་ཞེ་དྲག་ཤུགས་ཆེན་པོ་དར་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་དུས་ཆིབས་བསྒྱུར་གནང་བ་ཡིན་ནའི་མི་མང་གི་དད་པ་དང་ད་ཅིག་དམ་ཚིག་ཧ་ལས་པའི་ཆེན་པོ་ཡོད་པ་འདི་སྔོན་མ་འདི་གཟིགས་ཡོད་རེད། ཡིན་དུས་ཙམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྐུའི་འཁྲུངས་སྐར་ག་དུས་ཡིན་པ་ཡིན་ནའི་ཨ་ནི་འབྲས་ལྗོངས་ནང་ལ་ཡང་འབྲས་ལྗོངས་གཞུང་རང་གི་ཐོག་ནས་གུང་སེང་ཆེད་དུ་བཞག་གནང་གི་ཡོད་རེད། དུས་ཆེན་གཞན་དག་དང་བསྟུན་པ་ནང་བཞིན་བྱས་བྱས། ཨ་ནི་འདི་ཡིན་དུས་ཙམ་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་འདི་ཨ་ནི་མི་མང་འདུ་འཛོམས་ཆེན་པོའི་ཐོག་ནས་སྲུང་བརྩི་ཞུ་གི་འདུག་པ་སངས་ཚེ་རིང་ལགས་ཡ་གི་འབྲས་ལྗོངས་རྒྱལ་ས་སྒང་ཏོག་ལ་ཡོད་རེད། པ་སངས་ཚེ་རིང་ལགས་ཁྱེད་རང་ག་རེ་གསུང་ཡ་ཡོད་ན། ལགས་འོང་། ཐུགས་རྗེ་ཆེ་དགའ་ལྡན་ལགས། ཨ་ནི་ད་རིང་བོད་མི་གནས་སྡོད་ས་ཁུལ་ཚང་མའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་ནང་བཞིན། ད་རེས་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ལ་གནས་སྡོད་བོད་མི་ཚོས་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ངང་ཞུས་གནང་སོང་། སྤྱིར་བཏང་ཨ་ནི་རྒྱ་གར་བྱང་ཤར་འབྲས་ལྗོངས་ནང་གི་གནས་སྡོད་བོད་མི་ཚང་མ་ཁ་ཐོར་ངང་ལ་གནས་ཡོད་དུས། ཨ་ནི་དུས་ཆེན་ཁག་ལ་ཨ་ནི་བོད་མི་ཚང་མ་ཨ་ནི་མཉམ་རུབ་བྱེད་ཡས་དང་འཛོམས་ཡས་འདི་ཧ་ཅང་དཀོན་པོ་དང་ཁག་པོ་འདྲ་བོ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་ལ་བོད་མི་ཚང་མ་ཨ་ནི་རྡོག་རྩ་གཅིག་སྒྲིལ་དང་བོད་མི་ཚང་མ་མཉམ་རུབ་ཐོག་ཨ་ནི་དགའ་དགའ་སྤྲོ་སྤྲོའི་ངང་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། དེ་ཡང་ད་རིང་སྔ་དྲོ་ཕྱག་ཚོད་7དང་ཕྱེད་ཀའི་ཐོག་ལ་རིས་མེད་དགོན་སྡེ་ཁག་གི་དགེ་འདུན་པ་རྣམ་པ་དང་མི་མང་མཉམ་འཛོམས་ཐོག་ནས་བོད་སྐྱོང་ལྷ་སྲུང་རྣམས་ལ་འཕྲིན་བསྐུལ་དང་སྐུའི་ཁམས་དང་མཚུངས་པའི་དར་ཚུགས་དང་བསང་གསོལ་འབུལ་བའི་རྗེས་སུ་མཛད་སྒོ་དངོས་གཞི་སྒང་ཏོག་སེར་བྱེས་འགྲོ་ཕན་གླིང་དགོན་པའི་གི་ཆོས་རའི་ནང་ལ་འདུ་འཛོམས་ཀྱིས་སྲུང་བརྩི་ཞུས་གནང་སོང་། ཨ་ནི་ཐེངས་འདིའི་མཛད་སྒོའི་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་ཚོགས་གཙོ་གཞོན་པ་སྐུ་ཞབས་བསོད་ནམས་རྒྱ་མཚོ་ལེབ་ཅ་མཆོག་ནས་དུས་ཆེན་དང་འབྲེལ་བའི་གསུང་བཤད་ནི་བལ་པོའི་སྐད་ཐོག་གསུངས་གནང་སོང་། र यस विषयमा विशेष गरी हामी सबै मिलेर ཨ་ནི་ཁོང་གིས་གསུང་ཡ་ལ་ད་རེས་ཀྱི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་ཙམ་མིན་པར་འཛམ་གླིང་སྤྱི་ཡོངས་ལ་ཞི་བདེ་དང་ཕན་རླབས་བསྐྲུན་རྒྱུའི་ཆེད་དུ་སྐུ་ངལ་འཛེམས་མེད་བསྐྱོན་དང་སྐྱོན་བཞིན་པ་ལ་བར་ཆད་མ་ཡོང་བའི་ཆེད་དུ་ང་ཚོ་ཚང་མས་སྨོན་འདུན་ཞུ་དགོས་པ་དང་། མཐའ་མཇུག་ཁོང་ནས་འབྲས་ལྗོངས་མངའ་སྡེ་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སླར་ཡང་ཨ་ནི་འབྲས་ལྗོངས་ནང་ལ་ཞབས་སོར་བཀའ་དྲིན་བསྐྱང་རྒྱུའི་གསོལ་འདེབས་ཞུས་པ་བཞིན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགྱོགས་མྱུར་འབྲས་ལྗོངས་ནང་ལ་ཕེབས་རྒྱུའི་རེ་བ་དང་ཡིད་ཆེས་ཆེན་པོ་གནང་གི་ཡོད་སྐོར་ཁོང་ནས་གསུངས་སོང་། ཡང་ད་རེས་ཀྱི་མཛད་སྒོའི་ཐོག་སྒང་ཏོག་ས་གནས་འཐུས་ཚོགས་སྐབས་དང་པོའི་ཚོགས་མི་རྣམས་ལ་ལེགས་གསོལ་ཕྱག་འཁྱེར་དང་། མངའ་སྡེ་གཞུང་གི་དྲུང་འཕར་ཟུར་པ་འབྲས་ལྗོངས་བྱ་མ་རྟའི་རྩོམ་སྒྲིག་པ་ཚེ་དབང་རྟ་མགྲིན་ལགས་ལ་ཨ་ནི་ལོ་འདིའི་ཆེ་བསྟོད་གཟེངས་རྟགས་འབུལ་ཡོད་པ་རེད། དེ་རྗེས་ས་གནས་ཀྱི་ཚོགས་སྐྱིད་ཁག་ནས་རིག་གཞུང་གཞས་སྣ་འཁྲབ་སྟོན་སོགས་གནང་སྟེ་སྐུའི་འཁྲུངས་སྐར་གྱི་མཛད་སྒོ་དེ་མཇུག་སྒྲིལ་གནང་ཡོད་པ་རེད། ཨ་ནི་ད་རེས་རྒྱ་གར་བྱང་ཤར་ཁུལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་ཕྱོགས་འདྲ་བོ་དེ་དེ་འདྲའི་འདྲ་བོ་ཆགས་ཀྱི་འདུག་དགའ་ལྡན་ལགས། ད་བལ་ཡུལ་ནང་ལ་ཡང་གནས་སྟངས་མ་འདྲ་ཆགས་བསྡད་ཡོད་རེད། བལ་ཡུལ་ནང་ལ་དེ་སྔ་ཡིན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་ཡག་ལ་ཡང་དགག་བྱ་ཁྱོན་ནས་ཡོད་མ་རེད། ཡིན་པ་ཡིན་ནའི་ད་འདས་པའི་ལོ་ཁ་ཤས་ཅིག་གི་ནང་ལོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་ཡག་ལ་སོགས་པ་འདི་ཚོའི་ཐོག་ལ་ཡང་བལ་ཡུལ་གཞུང་རང་གིས་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ཡིན་པ་རེད་དེ། ཅིག་བལ་ཡུལ་ནང་ལོགས་ལ་ཡང་བོད་པ་ཙམ་མ་ཟད་ཨ་ནི་ནང་ཆོས་ཉམས་ལེན་བྱེད་མཁན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་ཞུ་མཁན་མང་པོ་ཡོད་དུས་ཙམ་པ་ཨ་ནི་ཁོང་ཚོ་ཐུན་མོང་གི་ཐོག་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ཞུ་ཡག་ལ་ཡང་འབད་བརྩོན་སྣ་མང་ཞིག་གནང་གི་ཡོད་པ་ནང་བཞིན་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ད་ཕྱི་ཟླ་7པའི་ཚེས་པ་5དང་6ཉི་མ་གཉིས་རིང་ག་ལ་ཡ་ད་རྣམ་པ་འདྲ་མིན་གྱི་ཐོག་ནས་འདུག་སྲུང་བརྩི་ཞུས་ཤག་འདི་ད་སྐོར་ལ་ཡ་ང་ཚོས་གསར་འགོད་པ་ཚེ་བརྟན་ལགས་དང་བཀའ་མོལ་ཞུ་གི་ཡིན། ཚེ་བརྟན་ལགས་ཁྱེད་རང་ག་རེ་གཟིགས་ཡོད་ན་འཁྲུངས་སྐར་ག་འདྲས་བྱུང་གནང་བ་རེད་ཡི་གེ། ཐུགས་རྗེ་གནང་སྐལ་ལྡན་ལགས། བལ་ཡུལ་རྒྱལ་ས་ཀཏ་མན་ཌུའི་ནང་ལོགས་ལ་བོད་མི་གནས་སྡོད་བྱེད་ས་ས་གནས་ཁག་གསུམ་ཡོད་རེད། དེ་འདྲ་ཡིན་དུས་ག་ནས་འཁྲུངས་སྐར་དུས་ཆེན་དེ་ག་དུས་ཡིན་པ་ཡིན་ནའི་མཉམ་དུ་ས་གནས་གཅིག་ལ་འཛོམས་ནས་སྲུང་བརྩི་ཞུ་སྲོལ་དེ་འདྲ་ཡོད་རེད་དེ། ད་ལོ་དེ་འདྲའི་བྱེད་ཡས་ཀྱི་ཆོག་མཆན་མ་རག་པ་ལ་བརྟེན་ནས་ཨ་ནི་ས་གནས་ཁག་སོ་སོའི་ནང་ལོགས་ལ་གོ་སྒྲིག་ཞུ་དགོས་ཡས་ཀྱི་གནས་སྟངས་གསར་པ་ཅིག་ཆགས་སོང་། ཨ་ནི་གཤམ་ལ་འདིའི་སྐོར་གྱི་གནས་ཚུལ་ཅིག་གཟིགས་རོགས་གནང་། བལ་ཡུལ་རྒྱལ་ས་ཀཏ་མན་ཌུའི་ནང་ཡོད་པའི་རྒྱ་བཟའ་དང་འཕགས་པ་ཤིང་ཀུན་ས་གནས་མི་མང་གིས་འཁྲུངས་སྐར་དུས་ཆེན་འདི་བཞིན་ཕྱི་ཚེས་5ཉིན་འཕགས་ཤིང་གློ་བ་དགོན་པར་སྲུང་བརྩི་ཞུས་སོང་། སྤྱིར་བཏང་རྒྱལ་ས་ཀཏ་མན་ཌུའི་ནང་བོད་མི་རྣམས་རྒྱ་བཟའ་དང་འཕགས་པ་ཤིང་ཀུན་མཆོད་རྟེན་དང་འབྱོར་པ་ཏི། ཇོ་ལ་ཁེལ་བཅས་ས་གནས་གསུམ་གྱི་ནང་གནས་སྡོད་བྱེད་ཀྱི་ཡོད་ཀྱང་། འཁྲུངས་སྐར་དུས་ཆེན་འདི་བཞིན་རེས་མོས་ཀྱིས་ས་གནས་གཅིག་ཏུ་མཉམ་འཛོམས་ཀྱིས་གོ་སྒྲིག་ཞུ་སྲོལ་ཡོད་པ་རེད། ཡིན་ན་ཡང་ད་ལོ་དེ་ལྟར་བྱེད་རྒྱུ་བལ་ཡུལ་གཞུང་གིས་ཆོག་མཆན་གནང་མེད་པ་ལ་བརྟེན་ནས་ས་གནས་སོ་སོའི་ནང་གོ་སྒྲིག་ཞུ་རྒྱུའི་ཐག་གཅོད་དང་འབད་བརྩོན་བྱས་པའི་སྐོར་ལ། འཁྲུངས་སྐར་གོ་སྒྲིག་ཚོགས་ཆུང་གི་ཚོགས་མི་བསོད་ནམས་ཚེ་རིང་ལགས་ཀྱིས་མང་ཚོགས་ལ་གསལ་བཤད་གནང་སོང་། རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ང་ཚོའི་གི་ད་ལོའི་གི་འཁྲུངས་སྐར་གྱི་གྲ་སྒྲིག་དེ་ཨ་ནི་རྒྱ་བཟའ་དང་འཕགས་པ་ཤིང་ཀུན་གཉིས་ཀྱིས་གོ་སྒྲིག་ཞུ་དགོས་ཀྱི་ཡོད་རེད། གོ་སྒྲིག་ཞུ་དགོས་རྒྱུ་མཚན་དེ་ག་རེ་ཟེར་ན་མཉམ་འཛོམས་ཐོག་ནས་ང་ཚོ་གོ་སྒྲིག་ཞུ་རྒྱུ་གི་འཆར་གཞི་ཞིག་བཏིང་བ་རེད། ང་ཚོའི་གི་ད་ང་ཚོ་ཐབས་ཤེས་ཡ་ལུ་ཡ་ལུ་རྩལ་སྤྲུགས་བྱས་ནས་ཨ་ནི་ཉེན་རྟོག་པའི་གི་ཐོག་ཁ་ནས་ཤི་ཁྲུག་ནས་བཀའ་འཁྲོལ་བརྒྱུད་ནས་ང་ཚོར་རག་གནང་མ་སོང་། བྱས་ཙང་མཐའ་མའི་གི་ཨ་ནི་ང་ཚོའི་གི་ཚོགས་འདུ་ཚོགས་ནས་ཐག་གཅོད་དེ་ག་རེ་བྱུང་རེད་ཟེར་ན། ཨ་ནི་ད་མཉམ་འཛོམས་ཁྱོན་ནས་མ་ཐུབ་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་82ལ་ཕེབས་པའི་འཁྲུངས་སྐར་དེ་ནི་ང་ཚོས་རྒྱས་ཤིང་རྒྱས་པ་ཞིག་ང་ཚོ་ལ་ཡར་བཏང་དགོས་ཀྱི་ཡོད་རེད། བྱས་ཙང་ད་ས་གནས་སོ་སོ་ལ་ཡར་བཏང་ན་ཨ་ནི་ཉེན་རྟོག་པ་ཏོག་ཙམ་གང་ལྟར་ཅིག་དེའི་ཐོག་ལ་ཡར་དོ་སྣང་ཆུང་བ་དང་ཨ་ནི་རྩ་བའི་གི་འཁྲུངས་སྐར་དེ་སང་ཉིན་རེད། སྤྱིར་བཏང་བྱས་པ་ན་ཕྱི་ཟླ་7པའི་གི་ཏ་རིག་6ལ་རེད། ཡིན་ནའི་ལས་ང་ཚོ་ཉི་མ་གཅིག་གོང་དུ་ཡར་ཚུར་སྔོན་ཐོན་བྱས་ནས་དོ་དགོང་དེ་འདྲས་སུ་ཕར་ང་ཚོས་གི་གོ་སྒྲིག་ཞུས་བཞག་ཡོད། བལ་ཡུལ་ཉེན་རྟོག་པ་ཕོན་ཆེ་འགྲེམས་འཇོག་བྱས་ཡོད་པའི་འཁྲུངས་སྐར་སྲུང་བརྩི་ཞུ་ཡུལ་དུ་རྒྱ་བཟའ་དང་འཕགས་པ་ཤིང་ཀུན་གྱི་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་མང་པོ་ཞིག་སླེབས་ནས་འཁྲུངས་སྐར་དུས་ཆེན་གྱི་དགའ་སྟོན་ནང་མཉམ་ཞུགས་བྱས་སོང་། རྣམ་རྒྱལ་འབྲིང་སློབ་དང་ལྷ་མོ་ཚོགས་པ་དང་ཚོགས་སྐྱིད་ཁག་ཅིག་གིས་རིག་གཞུང་གི་འཁྲབ་སྟོན་གནང་ཡོད་པའི་ནང་ནས་གཅིག་ནི་ར་སུ་བ་སྐྱིད་སྡུག་རེད་འདུག་ཚོགས་པ་འདི་ནི་བལ་ཡུལ་དང་བོད་ཀྱི་ས་མཚམས་སུ་ཆགས་པའི་བལ་ཡུལ་གྱི་ར་སུ་བ་རྫོང་གི་ཡུལ་མིའི་སྐྱིད་སྡུག་ཞིག་རེད་འདུག་ཚོགས་པ་འདིའི་ཚོགས་མི་བསོད་ནམས་དབང་འདུས་ལགས་ཀྱིས་ད་རེས་འཁྲུངས་སྐར་དུས་ཆེན་ནང་མཉམ་ཞུགས་གནང་བའི་དགོངས་ཚུལ་འདི་གསུངས་སོང་། ང་ཚོ་རྒྱལ་བ་རིན་པོ་ཆེ་ལ་འདི་འདྲའི་སྲིད་དོན་གྱི་ཐོག་ལས་ནས་ང་ཚོ་བླ་མ་རྩ་བའི་བླ་མ་བརྩིས་ནས་ནི་ང་ཚོ་འདི་འཁྲུངས་སྐར་བཏང་ཡ་འདི་བྱས་ན་ད་ད་ལོ་འདི་ཡག་པོ་ཨོ་ཙི་ཏུ་བྱུང་སོང་། ཡིན་ན་ང་ཚོ་བསམ་པ་འདྲ་བོ་ཞིག་ད་བྱུང་མ་སོང་ལ། འཁྲུངས་སྐར་དུས་ཆེན་གྱི་མཛད་སྒོའི་ཉིན་དམིགས་བསལ་སྐུ་མགྲོན་དུ་ཨ་རིའི་གཞུང་ཚབ་ཁང་དང་བལ་ཡུལ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཧུ་རོན་གྱི་ལས་བྱེད་དང་ཧི་མ་ལ་ཡའི་རི་རྒྱུད་མི་མང་གི་སྐུ་ཚབ་ལ་སོགས་པ་ཕེབས་འདུག་བལ་ཡུལ་སྐུ་ཚབ་དོན་གཅོད་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་མཇུག་བསྡོམས་ཀྱི་གསུང་བཤད་གནང་བའི་རྗེས་ལ་མི་མང་རྣམས་ལ་ཞལ་ལག་བཏང་ནས་འཁྲུངས་སྐར་གྱི་དགའ་སྟོན་དེ་མཇུག་སྒྲིལ་གནང་སོང་། ཡང་དེ་རིང་འཁྲུངས་སྐར་གྱི་དངོས་གཞིའི་ཉིན་ཇོ་ལ་ཁེལ་གཞིས་ཆགས་ཀྱི་ནང་འཁྲུངས་སྐར་སྲུང་བརྩི་སྟབས་བདེ་ཞིག་ཞུས་ཐུབ་ཡོད་ཀྱང་། བོད་མི་མང་ཤོས་ཡོད་ས་མཆོད་རྟེན་ས་གནས་སུ་ཉེན་རྟོག་པ་གང་སར་བཀྲམ་ནས་འཁྲུངས་སྐར་སྲུང་བརྩི་ཞུ་ཐུབ་མེད་པ་རེད། ད་རྒྱ་གར་རྒྱལ་ས་ལྡི་ལི་ནང་ལ་ཡ་བོད་པའི་གཞིས་ཆགས་ཅིག་ཡོད་རེད། བསམ་ཡས་གླིང་བོད་མིའི་གཞིས་ཆགས་ཅག་ཅག་མན་ཇུ་ཊི་ལ་ཟེར་དུ་གསུང་གི་ཡོད་རེད། ཡིན་དུས་ཙམ་པ་ཕ་གིའི་ད་ལོ་ལྟར་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་ནང་བཞིན་དེ་རིང་རྒྱ་གར་གྱི་སྐུ་མགྲོན་མི་སྣ་ཁག་ཅིག་གདན་ཞུས་ཐོག་ཨ་ནི་ད་ས་གནས་ལ་ཡ་སྐུ་ཚབ་དོན་གཅོད་ཡོད་རེད། ཁོ་རང་ཚོ་ལྷན་རྒྱས་ཀྱི་ཐོག་ནས་དུས་ཆེན་འདི་སྲུང་བརྩི་ཞུས་ཤག་སངས་རྒྱས་རྒྱ་མཚོ་ལགས། གཅིག་གིས་ཕ་གིའི་ལྡི་ལི་ལ་ཡ་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་ཨ་ནི་མཛད་སྒོའི་རྣམ་པ་ཅིག་ག་འདྲས་བྱུང་ཡོད་རེད། རེད། སྐལ་ལྡན་ལགས། ད་དེ་རིང་འདིར་རྒྱ་གར་རྒྱལ་ས་ལྡི་ལི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བའི་ཉིན་མོ་ད་ནངས་ཞོགས་པར་ཆུ་ཚོད་9པ་ནས་ད་ལྡི་ལི་བསམ་ཡས་གླིང་ག་བོད་ཁྱིམ་ཉིན་སློབ་ཀྱི་ཚོགས་ཁང་དུ་ལྡི་ལི་སྐུ་ཚབ་དོན་གཅོད་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་གཙོས་མཛད་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་ས་གནས་མང་ཚོགས་བརྒྱ་ཕྲག་ལྷག་ལྷན་དུ་མཉམ་འཛོམས་བྱུང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཕྱིར་དུ་ འཁྲུངས་ལྷ་དབྱར་གསོལ་དང་གསུང་གསོལ་སོགས་གནང་ཡོད་པ་དང་། ད་དམིགས་བསལ་གྱི་སྐུ་མགྲོན་གཙོ་བོ་ལྡི་ལི་མངའ་སྡེའི་གྲོས་ཚོགས་འཐུས་མི་ཨན་ཁང་ལིམ་པ་མཆོག་ཆེད་དུ་ཕེབས་ནས་ད་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་དེ་འདྲ་རེད། དེ་ནས་གཤམ་དུ་ད་རྒྱ་གར་རྒྱལ་ས་ལྡི་ལི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་རྣམ་པ་ལ་གཟིགས་རོགས་ཞུ། སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བའི་དོན་སྙིང་པོ་དེ། ད་གོང་ས་མཆོག་གིས་མར་བཀའ་གནང་བཞག་མཁན་དེ་ང་ཚོ་གིས་འདུག་བྱས་ནས་མར་ལག་བསྟར་འཁྱེར་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་གི་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ལྷག་པར་རྒྱ་གར་དབུས་སའི་གཞུང་དང་མི་མང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བཙན་བྱོལ་བོད་མི་རྣམས་ལ་འདས་པའི་ལོ་58་ལྷག་རིང་མཐུན་འགྱུར་རོགས་རམ་གནང་བར་ད་རེས་ཀྱི་གོ་སྐབས་འདི་བརྒྱུད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ད་ཐེངས་ཀྱི་དམིགས་བསལ་སྐུ་མགྲོན་གཙོ་བོ་ལྡི་ལི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཨེ་ཁ་ལམ་པ་མཆོག་གིས་གསུང་བཤད་གནང་དོན། बाहर निकाला और आज भी दलाई लामा जी का आशीर्वाद, उनका दिखाया रास्ता पे हम सब लोग चल पा रहे हैं। དེ་ནས་དུས་ཆེན་གྱི་དགའ་སྟོན་རྟེན་འབྲེལ་མཚོན་བྱེད་དུ་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་རྣམ་པ་དང་ས་གནས་མང་ཚོགས་རྣམས་ཀྱིས་གཞས་སྣ་འཁྲབ་སྟོན་སོགས་གཟིགས་འབུལ་གནང་ཡོད། ད་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བའི་ཉིན་མོར། དེ་རིང་ཉིན་གུང་གི་རྒྱབ་ལ་ད་ལྡི་ལི་བོད་ཁང་གི་༸གོང་ས་མཆོག་གི་མཛད་རྣམ་དང་འབྲེལ་བའི་པར་རིས་འགྲེམས་སྟོན་ཞིག་གནང་བ་དང་། དེ་རིང་དགོང་དྲོ་ད་ལྡི་ལི་དོན་གཅོད་ཁང་གིས་གོ་སྒྲིག་བྱས་པའི་སྐུ་མགྲོན་རྣམས་ལའང་གསོལ་སྟོན་ཞིག་བྱས་ཡོད་གི། ད་གསོལ་མགྲོན་དེ་གི་ཐོག་ཏུ་ད་སྐུ་མགྲོན་སྣ་མང་ཞིག་ཕེབས་ཡོད་པ་དང་། དེ་ནས་ས་གནས་ཀྱི་བ་གི་གསར་འགོད་པ་ཚང་མ་ཡང་སྐུ་མགྲོན་གྱི་ཚུལ་དུ་སྐད་བཏང་ཡོད་པ་ད་དེ་འདྲ་ཞིག་རེད་ཤག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གསུང་ཐུགས་ཀྱི་མཛད་པ་ནི་ཆུ་ཚོད་སྐར་མ་འགའ་ཤས་ཀྱི་ནང་ཞུ་ཐུབ་པ་ཞིག་མ་ཡིན་ཡང་། ༸གོང་ས་མཆོག་གི་མཛད་འཕྲིན་ཆ་ཤས་ཙམ་ཞིག་མང་ཚོགས་ལ་བརྒྱུད་ལམ་འདིའི་ཐོག་ནས་གསན་གཟིགས་ཐུབ་རྒྱུར། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་གསོལ་འདེབས་ཞུས་པ་ལྟར། ཞལ་བཞེས་བྱུང་སྟེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ནང་ཆེད་དུ་གདན་ཞུས་ཀྱིས་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་རིན་པོ་ཆེ་མཆོག་ལ་བཅར་འདྲི་ཞུས་པ་དེ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་82་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་ལ་ཡང་གླེང་མོལ་ཞུ་ཡ་ཡིན། ཨ་ནི་དེ་རིང་གླེང་མོལ་ཞུ་ཡས་འདི་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་ཟུར་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་ལྷན་དུ་བཀའ་མོལ་ཞུ་ཡ་ཡིན། ཨ་ནི་རིན་པོ་ཆེ་ང་ཚོའི་ལས་རིམ་འདིའི་ནང་ལ་ཡང་ཆིབས་བསྒྱུར་གནང་བ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་ཡིན། ཨ་ནི་རིན་པོ་ཆེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་སྐོར་ལ་ཡང་ང་ཚོ་ད་གླེང་མོལ་ཞུ་བའི་ཁ་ཐུག་ལ་ཁོ་རྒྱ་ཆེན་པོ་ཞེ་པོ་ཅིག་བྱས་བྱས་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡང་ད་ཡོང་ཡ་ཁོ་རང་ཡོད་མ་རེད་དེ། ད་ཡིན་ནའི་རིན་པོ་ཆེ་གིས་འདི་མ་ངས་ཅིག་མང་ཚོགས་ལ་ཡང་ངོ་སྤྲོད་གནང་ཡ་འདི་ནང་ལོགས་ལ་སྙིང་བསྡུས་སྙིང་བསྡུས་བྱས་བྱས་འདུག་སེ་བཀའ་གནང་རོགས་བྱེད་ཞུ་ཡ་ཡིན། ཐོག་མ་དེ་རིན་པོ་ཆེ་ད་སྐྱབས་མགོན་རིན་པོ་ཆེ་སྐུ་ཆུང་སྲིད་ཀྱི་དུས་ནས་ད་ཅིག་དགུང་ལོ་25་མ་ཕེབས་བར་དུ་ལ་ཡ་ད་ཅིག་མཛད་འཕྲིན་གལ་ཆེ་བ་འདྲ་བོ་ཅིག་ག་རེ་ག་རེ་ཅིག་ཡོད་ན་འདི་ངོ་སྤྲོད་ཅིག་གནང་རོགས་ཞེས་ཞུ་ཡ་ཡིན། སྐུ་ཆུང་སྲིད་ནས་དགུང་ལོ་25་བར་གྱི་མཛད་པ་འཕྲིན་ལས་ཡ་ཞེ་པོ་ཅིག་རྒྱ་ཆེན་པོ་ཡིན་ཙང་། ད་མདོར་བསྡུས་བྱས་ནས་ཞུ་ཡ་ཁག་པོ་རེད་དེ། ཡིན་ནའི་ང་ཚོ་སྡོམ་ར་བརྒྱབ་པ་ཡིན་ན། སྐབས་དེ་དུས་ཐུགས་འགན་ཆེ་ཤོས་དེ་ཕྱག་དཔེ་གསན་བཞེས་གནང་ཡ་དང་། གསུང་ཆོས་དང་དབང་ལུང་མན་ངག་གསན་བཞེས་གནང་ཡ་གི་གོ་སྐབས་དེ་སོང་བ་ཡིན་ཙང་། རྒྱུན་ལྡན་གྱི་མཛད་བྲེལ་ཧ་ཅང་ཆེན་པོ་ཅིག་ཡོད་རེད་དེ། ཡིན་ན་ཡང་མཛད་བྲེལ་དེ་ཚོའི་གསེབ་ནས་ཕྱག་དཔེ་གསན་བཞེས་གནང་ཡ། རྩོད་པ་གནང་ཡ། དབང་ལུང་མན་ངག་གསན་ཡ། དེ་བྱས་ཏེ་ཧ་ལས་པའི་ཁྱོན་ཆེན་པོ་ཅིག་གི་གནང་ཐུབ་པ། སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་གཙོ་བོར་གྱུར་པའི་ཐོག་མ་ད་ཡོངས་འཛིན་གོ་སྒྲིག་པ་སྟག་བྲག་རིན་པོ་ཆེ་དང་གླིང་རིན་པོ་ཆེ། དེའི་རྗེས་ལ་སྟག་བྲག་རིན་པོ་ཆེ་དགོངས་པ་ཞི་བར་གཤེགས་པའི་རྗེས་ལ་ཡ་གླིང་རིན་པོ་ཆེ། རྗེས་ལ་ཡ་སྐྱབས་རྗེ་རིན་པོ་ཆེ་ཡོངས་འཛིན་ལ་ཡ་བསྐོ་བཞག་གནང་། དེ་ནས་མཚན་ཞབས་ཀྱི་གྲས་ནས་གསེར་ཀོང་མཚན་ཞབས་རིན་པོ་ཆེ་མཆོག་དང་ཚོགས་གཉིས་ལ་ཁོང་ཚོའི་སྐུ་མདུན་ནས་གསན་བཞེས་རོགས་མང་པོ་གནང་བྱས། ད་གསན་བཞེས་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡ་དེ་མཛད་འཕྲིན་ཆེ་ཤོས་གཅིག་རེད་བསམ་གྱི་ཡོད། ཨ་ནི་དེ་དང་ཆབས་ཅིག་ཏུ་སྐུ་གཞོན་ནུ་དེའི་རིང་ལ་ཡ་དགུང་གྲངས་16་ལ་ཕེབས་པའི་སྐབས་ལ་རྒྱ་མིས་ བཙན་འཛུལ་འགོ་ཚུགས་པ་ཡིན་ཙང་བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་ཀྱིས་གསོལ་བ་བཏབ་པ་གཞིར་བཟུང་བྱས་ནས་ཆོས་སྲིད་རྒྱལ་སྲིད་ཀྱི་སྐུ་དབང་བཞེས་དགོས་བྱུང་བ་རེད། དེ་སྐུ་དབང་བཞེས་གྲུབ་མ་ཐག་ཏུ་ཕལ་ཆེར་ཟླ་གྲངས་ར་བ་དགའ་རབ་ཅིག་གི་རྒྱ་གར་གྱི་ས་མཚམས་གྲོ་མོ་ལ་ཡ་ཕྱི་ཤར་བསྐྱོད་བྱས་བཞུགས་དགོས་ཡག་གི་གནས་བབ་བྱུང་བ་རེད། དེ་ནས་གྲོ་མོ་ནས་ཕར་བསྐྱོད་གནང་ཚར་ནས་ད་བོད་ལ་ལོ་ཁ་ཤས་ཅིག་བཞུགས་པ་དེའི་རིང་ལ་ཡ་54 55་ལ་ཡ་རྒྱ་ནག་ལ་ཆིབས་བསྒྱུར་གནང་བྱས། ད་རྒྱ་ནག་ལ་ཆིབས་བསྒྱུར་གནང་པ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་འདི་ད་མཛད་འཕྲིན་ཆེ་ཤོས་ཅིག་རེད། ཕྱོགས་གཅིག་ནས་རྒྱ་མིའི་དབུ་ཁྲིད་མའོ་ཙེ་ཏུང་གིས་གཙོས་པའི་དབུ་ཁྲིད་མཐོ་ཤོས་ཚང་མ་དང་འབྲེལ་བ་གནང་བྱས་བོད་ཀྱི་གནད་དོན་གྱི་ཐོག་ལ་བཀའ་བསྡུར་ལྷུག་པོ་གནང་ཐུབ་ཡག་དང་། ཨ་ནི་ལྷག་པར་དུ་ཕྱི་རྒྱལ་གྱི་དཔོན་རིགས་ཁག་དེའི་ནང་ནས་པཎྜི་ཏ་ནེ་རུ་ད་ཐོག་མ་མཇལ་ཡག་དེ་54་ལོ་ལ་པེ་ཅིང་ནས་མཇལ་གནང་བ་རེད། ད་ནེ་རུ་དེ་དུས་ཞེ་པོ་ཅིག་སེམས་འགུལ་རབ་ཐེབས་བྱས། དེ་ནས་ལམ་སང་ཡར་སླེབས་པ་དང་སྐྱབས་མགོན་རིན་པོ་ཆེ་རྒྱ་གར་གདན་འདྲེན་ཞུ་ཡག་གི་བསམ་བློ་འཁོར་ཡག་དང་། ཨ་ནི་དེའི་དབང་གིས་59་ལོ་ལ་དངོས་སུ་ད་དོན་ངན་བྱུང་བའི་སྐབས་ལ་ཡ་ང་ཚོ་ད་ཕལ་ཆེར་ཡོང་ཆོག་ཆོག་ར་བ་ཆགས་ཡག་དེ་སྐབས་དེ་དུས་ནས་ས་བོན་རབ་བཏབ་པ་རེད་བསམ་གྱི་འདུག་ནེ་རུའི་བསམ་བློའི་ནང་ལོགས་ལ་བོད་ཀྱི་ནང་ལ་ཆབ་སྲིད་ཀྱི་དབུ་ཁྲིད་ད་ཅིག་གི་ཡིད་བརྟན་འཁེལ་རབ་ཅིག་མེད་པ་རང་ལ་ཆ་བཞག་ནས་ཨ་ནི་བོད་དེ་རྒྱ་ཁོངས་ཡིན་པ་ལ་ངོས་ལེན་བྱས་ཐུབ་མ་ཐག་གཅོད་བྱེད་སྟངས་དེ་འདྲ་ཅིག་ཡིན་ས་རེད། ད་རྗེས་མ་སྐྱབས་མགོན་རིན་པོ་ཆེ་པེ་ཅིང་ལ་མཇལ་བའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་ཕྱིན་བཅོས་དང་སྐུའི་གཟི་བྱིན་འདུག་སེ་མཇལ་བ་དང་ད་ཞེ་པོ་ཅིག་ཧ་ལས་ནས། ད་དངོས་གནས་ད་བོད་ཀྱི་དབུ་ཁྲིད་དེ་ཡང་དག་པ་ཅིག་འདུག་ག་བསམ་བསམ་རབ་ཅིག་ཡིད་བརྟན་རྙེད་པ་ཅིག་དེ་ནས་བྱུང་རྗེས་ནས་གཞི་ནས་ཨ་ནི་བོད་དོན་གྱི་ཐོག་ལ་ད་དོ་སྣང་ལེན་ཡག་དང་ཅིག་རྒྱབ་སྐྱོར་བྱེད་ཡག་གི་བསམ་ཚུལ་ཐོག་མ་བྱུང་ཡག་རེད་པ་འདུག་སེ་ཡིན་ས་རེད། ད་དེ་ཙམ་དུ་མ་ཟད་པའི་སྐྱབས་མགོན་རིན་པོ་ཆེ་ཡར་ཤོར་མར་ཤོར་ལ་ཡ་མདོ་སྟོད་སྨད་གཉིས་ཀྱི་ས་ཡུལ་མང་པོ་ཅིག་གི་ནང་ལ་དད་ལྡན་གྱི་སྐྱེ་བོ་སྟོང་ཕྲག་མང་པོ་ལ་ཡ་ཞལ་མཇལ་གསུང་ཐོས་གོ་སྐབས་བྱུང་བ་དེས་ཨ་ནི་བོད་རིགས་ཡོངས་རྫོགས་རྒྱལ་བ་རིན་པོ་ཆེ་ཐོག་ལ་ཡིད་ཆེས་བློ་གཏད་ཡོང་ཡག་དང་ཆོལ་གསུམ་གོང་བུ་གཅིག་སྒྲིལ་ཡོང་ཡག་གི་ད་ས་བོན་ར་ཆེན་པོ་ཅིག་དེའི་ཐོག་ལ་བཏབ་ཐུབ་པ་བྱས་འདུག་སེ་ཆགས་བསྡད་ཡོད་རེད། དེ་ནས་དེའི་རྗེས་ལ་56་ལོ་ལ་རྒྱ་གར་ལ་བསྐྱོད་གནང་བ་རེད། སྟོན་པ་མྱ་ངན་ལས་འདས་ནས་ལོ་2500་དུས་ཆེན་དེ་ལ་ཡང་ནེ་རུའི་བཀའ་རབ་འདུག་སེ་བྱས་ནས་ད་རྒྱ་གར་བསྐྱོད་གནང་བ་དེ་གིས་ཕྱོགས་གཅིག་ནས་ད་ག་རེ་ཞུ་དགོས་རེད། སྐྱབས་མགོན་རིན་པོ་ཆེ་རྒྱལ་སྤྱིའི་ནང་ལོགས་ལ་ཡང་མཚན་སྙན་གྲགས་ཡོང་ཡག་གི་དབུ་འཛུགས་རབ་ཅིག་ཟེར་ནས་མི་འདུག་ཨ་ནི་དེ་ནང་བཞིན་རྒྱ་གར་གྱི་ནང་པ་ཚོ་མཉམ་དུ་ལ་འབྲེལ་ལམ་ཆེན་པོ་ཅིག་ད་དེ་དུས་རྒྱ་གར་འབྲས་ལྗོངས་འབྲུག་ཡུལ་ཚང་མ་ལ་ད་དེ་ནང་ལ་ཡོད་རེད། དེ་ཚོའི་ནང་པ་ཚོ་དང་འབྲེལ་ལམ་ཆེན་པོ་ཞིག་བྱས། ཨ་ནི་དེ་དང་ཆབས་ཅིག་ཏུ་མ་འོངས་བོད་ཀྱི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ལ་པཎྜི་ཏ་ནེ་རུ་དང་ཞིབ་ཚགས་པོ་བྱས་ནས་བཀའ་བསྡུར་གནང་ཡའི་གོ་སྐབས་བྱུང་བ་དང་། ཨ་ནི་ད་ག་ནང་བཞིན་གཞུང་གི་གཅིག་གི་མཛོད་ཕུག་གི་སྐུ་ཡི་ཕྱག་རྫས་ཡང་ག་ལ་གང་འཚམ་ཡོད་པ་བྱས་ཏེ་རྒྱ་གར་ནང་ལ་བཞག་ཐུབ་ཡ། ཨ་ནི་རྗེས་མ་59་ལོ་རྒྱ་གར་ལ་ཐོག་མ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཡིད་ཆེས་དགེ་རྩ་བཙུགས་ཆོག་རབ་ཡོང་ཡ་དེ་ཚོ་གང་ག་སྐབས་དེ་དུས་བང་བསྒྲིགས་པ་ཅིག་རེད། དེ་འདྲ་ཡིན་ཙང་ཨ་ནི་དེའི་ཐོག་ནས་ཞེ་པོ་ཅིག་གི་མཛད་པ་འཕྲིན་ལས་རྒྱས་ཡག་གི་སྒོ་དང་མ་སོང་ནས་སྐབས་དེ་ཆུད་ཡོད་རེད་བསམ་འདུག་དེ་ནས་སྐྱབས་མགོན་རིན་པོ་ཆེ་ཕར་བོད་ལ་ཆིབས་བསྒྱུར་གནང་ཐུབ་པ་དེ་ཡིས་ཨ་ནི་58 59་ལོ་ལ་ཡ་སྨོན་ལམ་དམ་བཅའ་བཞག་གནང་ཡ་དང་། ཨ་ནི་དེ་དང་ཕྱོགས་མཚུངས་པའི་གདན་ས་གསུམ་ལ་ཡ་ལྷ་རམས་གྲྭ་སྐོར་གནང་ཡ་དེ་བྱས་དེ་བྱུང་བ་རེད། ད་སྔས་མ་56 57་ནས་རྒྱ་གར་ལ་བྱོན་གནང་བའི་སྐབས་ལ་ཡ་སྐྱབས་བཅོལ་རབ་བཞེས་བྱས་ཕར་ཕེབས་མེད་པ་ཡིན་ན། ད་སྐུ་ཕྲེང་འདི་ཡི་ཆོས་ཕྱོགས་ཀྱི་མཛད་འཕྲིན་གྱི་ནང་ལ་དགེ་བཤེས་དམ་འཇོག་གནང་ཡ་དང་གྲྭ་སྐོར་གནང་ཡ་མཚན་བཞེས་གནང་ཡ་དེ་བྱས་དེ་ད་ཆ་ཚང་ཅིག་ཡོང་མ་ཐུབ་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྐབས་དེ་དུས་ལྷ་བླའི་ལུང་བསྟན་དང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཅིག་མཚུངས་ཀྱི་ཐོག་ནས་ཕར་ཆིབས་བསྒྱུར་གནང་ཐུབ་པ་དེ་ཡག་པོ་ཞེ་པོ་བྱུང་བ་རེད་བསམ་འདུག་ད་དེ་འདྲའི་གི་མཛད་འཕྲིན་ཆེན་པོ་དང་ཕྱོགས་ཕེབས་མང་པོ་ཡོད་བཞིན་པའི་སྐབས་ནས་གཞུང་ཆེན་བཀའ་པོད་ལྔ་གིས་མཚོན་པའི་མདོ་སྔགས་རིག་གནས་དང་བཅས་པ་ལ་གསན་བསམ་རྒྱ་ཆེན་པོ་གནང་ཡ། དེ་ཙམ་དུ་མ་ཟད་པའི་ཅིག་གི་དབང་ལུང་མན་ངག་གི་གསན་བཞེས་ཧ་ཅང་གི་རྒྱ་ཆེན་པོ་གནང་ཡ། ཚུར་གསན་བཞེས་གནང་བ་ཙམ་དུ་མ་ཟད་པའི་ཕར་ཕྱག་དཔེ་གནང་ཡག་གི་ཐོག་ལ་ཞེ་པོ་ཅིག་མཛད་འཕྲིན་རྒྱས་པོ་འདུག་བྱུང་བ་རེད། དགུང་ལོ་25་མ་ཕེབས་གོང་ནས་དུས་འཁོར་དབང་ཆེན་ཐེངས་གཉིས་བོད་ཀྱི་ནང་གནང་གྲུབ་པ་རེད། དེ་ཙམ་དུ་མ་ཟད་པའི་ལམ་རིམ་དང་། ཐུགས་རྗེ་ཆེན་པོའི་དབང་ཆེན་དང་། གསང་བདེ་འཇིགས་གསུམ་གྱི་དབང་ཆེན་ཞེ་དྲག་རྒྱས་པོ་དེ་འདྲ་གནང་ཡག་གོ་སྐབས་བྱུང་བ་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་ད་གྲྭ་སྐོར་དམ་བཅའ་གནང་ཡག་སྐབས་ལ་ཡ་གདན་ས་ཆེན་པོ་གསུམ། ལྷ་ལྡན་སྨོན་ལམ་ཆེན་མོ་ཚང་མའི་ནང་ལོགས་ལ་ཡ་ད་ནམ་རྒྱུན་ང་ཚོ་གྲྭ་སར་བསྡད་མཁན་གྱི་མཚན་ཉིད་ཀྱི་མཁས་པ་དེ་ཚོའི་བསམ་བློའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ཁ་དང་པུ་ཏ་རྩེ་ལ་ཡ་ བཞུགས། ཨ་ནི་ཆོས་ར་འགྲིམ་ཡག་གི་རྩོད་གྲྭ་ར་བ་དེ་འདྲ་གང་ཡང་མེད་པ་བྱས། ཨ་ནི་དེའི་ཐོག་ལ་དུས་རྒྱུན་དུ་ད་མཛད་པ་འཕྲིན་ལས་ཧ་ཅང་ཆེན་པོ་མཛད་བྲེལ་ཡོད་པའི་ནང་ནས་གཞུང་ཆེན་དེ་ཚོ་ག་འདྲས་ཅིག་ཐུགས་བཞེད་གནང་ཡོད་ན་བསམ་པའི་དོགས་པ་ར་བ་དེ་འདྲ་ཡོད་རེད། ཨ་ནི་དེ་ལྷ་རམས་དམ་བཞེས་གནང་པའི་སྐབས་ལ་ཡ་ཐོག་མ་དེ་འབྲས་སྤུངས་རེད། འབྲས་སྤུངས་དམ་བཅའ་གནང་པའི་སྐབས་ལ། རྡ་སའི་ཕེབས་མཁན་དེ་ཚོས་བསམ་བློ་ནང་ད་ག་ཚོད་ཅིག་ཕེབས་དགོས་ཀྱི་ཡོད་ན་བསམ་བསམ་རེ་བྱས་ཡོད་རེད། ད་དེ་དུས་ཨ་ནི་གཞི་ནས་སྐྱབས་མགོན་རིན་པོ་ཆེའི་གཞུང་ཆེན་མོའི་བྱིན་རླབས་དེ་གཞི་ནས་ཧ་ར་བ་གོ་བ་ཡིན་ཙང་། དེ་ནས་དེའི་རྗེས་ལ་སེ་ར་དང་དགའ་ལྡན་དམ་བཅའ་གནང་པའི་སྐབས་ལ་ཡ། རྡ་སའི་ཕེབས་མཁན་དེ་ཚོ་གིས་གྲ་སྒྲིག་ཞེ་པོ་བྱས་ནས་ད་གང་ཚ་ཚ་དང་གང་ཅི་རྣོ་རྣོ་རབ་བྱས་ཕུལ་བ་རེད་དེ། ང་ཚོ་ད་ཞེ་དྲག་དྲན། དགའ་ལྡན་ལ་དེ་ང་བཅར་ཡ་མ་བྱུང་། སེ་ར་ལ་ང་ཡོད། སེ་ར་ལ་ཡ། སེ་ར་ལྷོ་པ་ཁང་ཚན་གྱི་དགེ་བཤེས་གྲགས་ཅན་ཅིག་ཡོད་རེད། འཕགས་པ་ལྷའི་ཡོངས་འཛིན། ཁོང་རྟགས་གསལ་ཐེངས་གསུམ་ཆད་སོང་། ཨ་ནི་ཡང་རྒྱབ་རྒྱབ་རྒྱབ་ནས་བཏང་དགོས་ཡ་དེ་འདྲས། ད་དེ་ནས་བྱས་ནས་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་24་25་དེའི་རིང་ལ། དེ་ག་ཚད་ཀྱི་ཆོས་སྲིད་ཀྱི་མཛད་འཕྲིན་རྒྱ་ཆེན་པོ་ཡོད་པའི་གསེབ་ནས་གཞུང་ཆེན་བཀའ་པོད་ལྔ་གིས་མཚོན་པའི་མདོ་སྔགས་རིག་གནས་དང་བཅས་པ་ལ་ཡང་གསན་བསམ་རྒྱ་ཆེན་པོ་གནང་ཐུབ་པ་དེ་ད་མཛད་པ་ཐམས་ཅད་ཀྱི་ནང་གཙོ་བོ་རབ་ཅིག་ད་གང་ཟག་ཕལ་པའི་ཁྱོན་ནས་བློ་ཡུལ་ལ་མ་ཤོང་བ་ཅིག་ཆགས་ཀྱི་ཡོད་རེད་བསམ་འདུག་ཨ་ནི་རིན་པོ་ཆེ་ད་ད་ལྟ་གསུངས་པ་ནང་བཞིན་དགུང་ལོ་24་25་ནས་ད་ཅིག་བོད་ལ་དུས་འགྱུར་བྱུང་བྱས་ད་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཡང་ཕེབས་དགོས་ཡག་དེ་འདྲའི་གནས་སྟངས་ཅིག་ད་ང་ཚོ་ཆགས་པ་རེད། འདིའི་རྗེས་ལ་ཡ་ད་ཅིག་བཙན་བྱོལ་ནང་ལ་ཡ་ད་ང་ཚོ་ད་ཅིག་བོད་མི་གཙོ་ཅིག་གི་གཞི་རྟེན་རྟེན་གཞི་བྱས་ཡ་རེད། དེ་འདྲའི་གི་མཚོན་པའི་ད་ཅིག་ཞེ་པོ་ཅིག་རླབས་ཆེན་པོའི་གི་ཡང་མཛད་འཕྲིན་མང་པོ་ཞིག་བསྐྱངས་ཡོད་དུས། འདི་ད་དགུང་ལོ་25་འི་རྗེས་ལ་ཡ་བཙན་བྱོལ་ནང་ལ་ཕེབས་པའི་གི་ཡང་མཛད་རིམ་སྐོར་ལ་ཡང་སྙིང་བསྡུས་ཤིག་ངོ་སྤྲོད་གནང་རོགས། ད་བཙན་བྱོལ་ནང་ལ་ཕེབས་པའི་རྗེས་ལ་ཡ་ད་ང་རང་ཚང་མའི་དྲན་ཡུལ་ལ་ཡོད་པ་ཤ་སྟག་རབ་ཅིག་རེད། ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཕེབས་པ་དག་ནས་བོད་ཀྱི་ནང་ལ་དགོངས་གཞི་ཡོད་པའི་གནད་དོན་ཕྱག་ལེན་ལ་བསྟར་མ་ཐུབ་པ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་སྒྱུར་དང་ཁོང་ཚོས་ཐེ་ཇུས་མང་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་འཆར་གཞི་རེ་བསྟར་མ་ཐུབ་པ་དེ་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་དུ་བསྒྱུར་གནང་ཡ་དེ་རེད། ད་དེ་རྒྱ་གར་ལ་ཕེབས་མ་ཐག་ནས་མ་སུ་རི་ལ་ཞབས་སོར་འཁོད་ནས་བདུན་ཕྲག་གཅིག་གཉིས་ཀྱི་ནང་ལོགས་ལ་ཡ་ཐོག་མ་གཞུང་གི་ལས་ཁུངས་ཁག་བསྐྱར་སྒྲིག་གནང་ཡ། ལས་ཁུངས་ཁག་བཞི་ལྔ་དེ་འདྲ་ཅིག་ལ་ཡ་ཆ་བགོས་གནང་ནས་བསྐྱར་སྒྲིག་གནང་ཡ། དེ་ནས་འགོ་ཚུགས་བྱས་ཨ་ནི་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་དུ་བསྒྱུར་ཡ་དང་། ཆོལ་གསུམ་གྱི་བོད་མི་ཡོངས་རྫོགས་དེ་གཅིག་དམ་ཚིག་རྡོག་རྩ་གཅིག་ལ་སྒྲིལ་ཡག་གི་ལམ་ཕྱོགས་ལ་ཡ་ད་འགོ་འཛུགས་རབ་འདུག་གནང་ཐུབ་པ་བྱུང་བ་དེ་རླབས་ཆེན་གྱི་མཛད་རྗེས་ཆེན་པོ་ཅིག་རེད་བསམ་གྱི་ཡོད། ད་གའི་ལོ་ལ་59་གི་ཕྱི་ཟླ་12པ། 60་ཐམ་པའི་ཕྱི་ཟླ་དང་པོ་དེ་ནང་སྐྱབས་མགོན་རིན་པོ་ཆེ་རྡོ་རྗེ་གདན་གནས་གཟིགས་ལ་ཞབས་སོར་འཁོད་པའི་སྐབས་ལ་ཡ་བཙན་བྱོལ་བོད་མི་ད་ཤེས་ཡོན་ཡོད་པ་དང་འགོ་ཁྲིད་ཀྱི་རིགས་མང་ཆེ་བ་ཅིག་རྡོ་རྗེ་གདན་ལ་འཛོམས་བྱས་ནས་དེ་དུས་ཚོགས་འདུ་མུ་མཐུད་ནས་ཚོགས། ཆོལ་གསུམ་དམ་ཚིག་རྡོག་རྩ་གཅིག་སྒྲིལ་ལྕགས་ཀྱི་གོང་བུ་ལྟ་བུ་གནས་ཡག་གི་མནའ་གན་ཐུང་ངུ་ཅིག་ཕུལ། དེ་དང་ཆབས་ཅིག་ཏུ་སྐྱབས་མགོན་རིན་པོ་ཆེ་བོད་མི་མང་སྤྱི་འཐུས་ལྷན་ཚོགས་མི་མང་གིས་འོས་བསྡུ་བྱས་པའི་སྐུ་ཚབ་ཀྱི་ལྷན་ཚོགས་གསར་འཛུགས་གནང་དགོས་ཡ་བཀའ་སློབ་ཕེབས། ཨ་ནི་དེ་གསར་འཛུགས་གནང་ཕྱོགས་སྐོར་ལ་བཀའ་བསྡུར་གནང་། དེ་ནས་ཐག་བཅད་བྱས་ནས་ལམ་སང་ད་ང་ཚོ་པའི་ཕྱོགས་བཞི་མཚམས་བརྒྱད་ལ་ཁ་ཐོར་དགུ་ཐོར་ཡོད་པ་ཡིན་ཙང་། ཨ་ནི་གཞི་ནས་བོད་ཀྱི་ནང་ལ་འོས་བསྡུ་ཟེར་ཡག་གི་ལས་དོན་ལ་ཉམས་མྱོང་ཁྱོན་ནས་མེད་པའི་དབང་གིས། ད་འོས་བསྡུའི་ལས་རིམ་དེ་མགྱོགས་པོ་རབ་བྱུང་བ་རེད་དེ། ཡིན་ནའི་60་ཐམ་པའི་སྤྱི་ཟླ་9པའི་ནང་ཚུད་ལ། སྐབས་དང་པོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་འོས་བསྡུ་གནང་ནས་སྤྱི་ཟླ་9པའི་ཚེས་པ་2་ཉིན་མོ་དེ་དམ་འབུལ་ཕུལ་ཐུབ་པ་དང་། ཨ་ནི་བོད་པའི་ཆབ་སྲིད་ཀྱི་བྱུང་རབས་ཀྱི་ནང་ལ་ད་མཚན་ཉིད་ལྡན་པའི་མང་གཙོའི་ལམ་སྲོལ་ཐོག་མ་དབུ་བརྙེས་པ་རབ་བྱུང་བ་དེ། དེ་མཛད་རྗེས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ད་དེ་དང་ཆབས་ཅིག་ཏུ་བཙན་བྱོལ་སྒྲིག་འཛུགས་དང་ལྷག་པར་དུ་ཡང་བཙན་བྱོལ་བོད་མིའི་མདུན་ལམ་དེ་ཞེ་པོ་ཅིག་ཡག་པོ་ཅིག་བསྟན་གནང་ཐུབ་པ་དེ། ད་དངོས་གནས་ད་ལྟ་ང་ཚོ་བསམ་བློ་བཏང་དུས་ག་ལ་གཞི་ནས་ཡ་མཚན་དགོས་ཡ་དང་ངོ་མཚར་སྐྱེ་དགོས་ཡ་རབ་ཅིག་རེད། ད་དེ་དུས་ཡར་ལྟས་གནམ་དང་མར་ལྟས་ས་རབ་རེད། ང་རང་ཚོའི་ནང་ནས་ཉམས་མྱོང་དང་རྒྱུས་ཡོད་མཁན་ཡོད་མ་རེད། གཞན་པ་ཅིག་བཀའ་འདྲི་བཀའ་སློབ་ཞུ་ས་དེ་འདྲའི་གང་ཡང་ཡོད་མ་རེད་དེ། སྐྱབས་མགོན་རིན་པོ་ཆེ་རང་གི་ཡེ་ཤེས་སྙིང་རྗེ་གི་ཐོག་ནས་ཐག་བཅད་ཀྱི་བཅད་ཀྱི་བཅད་ཀྱི་གནང་བ་དེ། བོད་མི་དེ་བྱས་ཏེ་སོ་ནམ་ཞིང་ལས་ཀྱི་ཐོག་ལ་ཡ་ཕྱོགས་གཅིག་ཏུ་གཞིས་ཆགས་བྱེད་ཐུབ་པ་དེ། དངོས་གནས་ད་ད་ལྟ་བར་དུ་ལོ་50་ང་གྲངས་ཕྱིན་པའི་རྗེས་ལ་ཡང་བོད་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་རབ་མ་བརླག་པ་བྱས་བསྡད་ཐུབ་ཡ། དེ་དང་ཕྱོགས་མཚུངས་པའི་རིས་སུ་མ་ཆད་པའི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་གཡུང་དྲུང་བོན་དང་བཅས་པ་ཚང་མ་རང་རང་སོ་སོའི་གདན་ས་ཁག་དེ་བྱས་ཏེ་བསྐྱར་དུ་བོད་མི་གཞིས་ཆགས་ཁག་གི་ནང་ལ་གསར་འཛུགས་གནང་ནས། དེའི་རྒྱུ་མཚན་གྱིས་ད་ལྟ་གཅིག་ཆོས་བྱེད་མཁན་བསླབ་པ་སློབ་གཉེར་ག་རེ་ཡིན་ནའི་ཧྲ་ཐག་ཐག་ཡོང་ཐུབ་ཡ་དང་། བོད་མི་སྐྱབས་བཅོལ་བ་ཙམ་དུ་མ་ཟད་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་སྤྱི་དང་། ཨ་ནི་དེའི་རྗེས་ལ་ཡར་གང་འཚམ་ཅིག་ནས་སོག་པོ་དང་ར་ཤི་ཡ་ལ་ཡོད་པའི་ནང་པ་ལ་སོགས་པ་དེ་ཚོ་ཡང་དེ་ནི་སློབ་སྦྱོང་བྱེད་ཡག་གོ་སྐབས་རག་པ། རྒྱ་མི་མི་རིགས་དེ་འདྲ་ཡིན་ན་ཡང་སློབ་སྦྱོང་བྱེད་ཡག་གི་འདོད་པ་ཡོད་ན་སློབ་སྦྱོང་བྱེད་ཡག་གོ་སྐབས་རག་པ། འོ་དེ་འདྲས་ཀྱི་ཐོག་ནས་བསྟན་པ་དང་སྤྱི་ཚོགས་ཀྱི་བདེ་དོན་གཉིས་ཆ་གི་ཐོག་ལ་རླབས་ཆེན་གྱི་འཆར་གཞི་ཡག་པོ་ཅིག་བསྒྲིགས་གནང་བ་དེ་ཧ་ལས་པའི་དེ་རེད་བསམ་གྱི་འདུག་དེ་དང་ཆབས་ཅིག་ཏུ་ཤེས་ཡོན་གྱི་ཐོག་ནས་བོད་ཕྲུག་སློབ་གྲྭ་ཟུར་འཛུགས་གནང་བ་དེ་ད་དངོས་གནས་ད་སྐབས་དེ་དུས་ནེ་རུ་གིས་ཁོ་རང་གི་བརྗེད་ཐོ་ནང་ལ་བྲིས་ཡོད་རེད། ཐོག་མ་སློབ་གྲྭ་གསུམ་ང་རང་ཚོས་ཐད་ཀར་བཙུགས་གནང་བ་རེད། མ་སུ་རི། ཤིམ་ལ། རྡོ་རྗེ་གླིང་། དེ་གསུམ་བསྡོམས་པས་སློབ་ཕྲུག་སྐབས་དེ་དུས་ཡོད་པ་དེ་7400་ཡས་མས་ཅིག་ཡོད་འདུག་བྱས་ཙང་ནེ་རུའི་དགོངས་ཚུལ་ལ་ཡ་བོད་པའི་ཕྲུ་གུ་སློབ་གྲྭར་འགྲོ་མཁན་7400་ཡས་མས་ཅིག་ཡོད་པ་དེ་རྒྱ་གར་གྱི་སློབ་གྲྭ་དྲག་ཤོས་དེ་ཚོ་ནང་ལ་བགོ་བཤའ་བརྒྱབ་བཞག་པ་ཡིན་ན་བདུན་ཕྲག་གཅིག་གཉིས་ཀྱི་ལས་ཀ་རེད། ཡིན་ནའི་དེས་བོད་ཀྱི་ཕུགས་རྒྱང་རིང་པོའི་རྩ་དོན་གྱི་ཐོག་ལ་ཕན་ཐོགས་དེ་ཙམ་ཡོང་གི་མེད་པ་ཡིན་ཙང་། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ལེགས་བྱང་དང་བཅས་པ་རྩ་འཛིན་ཡོང་ཐུབ་ཡག་དང་། བོད་མི་རིགས་ཀྱི་ངོས་འཛིན་མ་བརླག་ཡག་གི་ཆེད་དུ་དེང་རབས་ཀྱི་ཤེས་ཡོན་དང་བོད་པའི་སྲོལ་རྒྱུན་གྱི་ཤེས་ཡོན་གཉིས་ཆ་མཉམ་དུ་སྤྲད་ཡག་ཡོད་པ་ཞིག་གི་ཟུར་དུ་སློབ་གྲྭ་བཙུགས་ཐུབ་ན་ཡག་པོ་འདུག་ཟེར་ནས། དེ་ནས་ད་ལྟ་དེ་དབུས་ཀྱི་སློབ་གྲྭའི་འཛིན་སྐྱོང་གི་སྒྲིག་འཛུགས་དེ་དེབ་སྐྱེལ་གནང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་གསར་འཛུགས་གནང་འདུག་ཟེར་ནས། ཐོག་མ་མ་སུ་རི། ཤིམ་ལ། རྡོ་རྗེ་གླིང་གི་སློབ་གྲྭ་ཡོད་པ་གསུངས་པ་དེ་རྒྱ་གར་གཞུང་གིས་61་གི་ལོ་ལ་སྤྱི་ཟླ་10་པའི་ནང་རྩིས་ལེན། དེ་ནས་བྱས་ནས་སློབ་གྲྭ་ཁག་རིམ་པས་གསར་འཛུགས་བྱས། ཨ་ནི་དེའི་རྗེས་ལ་གཞིས་ཆགས་ཁག་གི་ནང་ལ་ཉིན་མོའི་སློབ་གྲྭ་བཙུགས་ནས་འདུག་ཟེར་ནས། ད་ལྟ་ང་ཚོ་ཤེས་ཡོན་གྱི་ཐོག་ནས་ཅིག་གི་སྲ་བརྟན་ཡོང་ཐུབ་ཡ་དེ་སྐྱབས་མགོན་རིན་པོ་ཆེ་རང་གི་དགོངས་གཞི་མ་གཏོགས། དེ་དུས་ང་ཚོ་བོད་པའི་དབུ་ཁྲིད་ཀྱི་ནང་ནས་དེ་ཚོ་བསམ་ཐུབ་མཁན་དང་བྱེད་ཐུབ་མཁན་ཧ་ལམ་ད་མེད་པའི་བཟོ་འདྲ་ཅིག་རེད། ཁྱོད་ཀྱི་ང་ལ་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གི་དེ་ནང་ནས་དགོངས་གཞི་ནང་ནས་བྱུང་བ་ཅིག་རེད། ད་དེ་དང་དེ་བཞིན་གྱི་བོད་པའི་སྤྱི་ཚོགས་ཀྱི་ཆོས་དང་རིག་གཞུང་དཔལ་འབྱོར་འཚོ་ཐབས་ཤེས་ཡོན་འཕྲོད་བསྟེན་ཚང་མའི་ཐོག་ལ་ཡ་ཐུགས་སྣང་གནང་བྱས། ཆབ་སྲིད་ཀྱི་ལམ་སྲོལ་རྐྱང་རྐྱང་མ་ཡིན་པའི་སྤྱི་ཚོགས་ཀྱི་བདེ་དོན་གྱི་ཐོག་ལ་ད་མཛད་རྗེས་ཧ་ཅང་རླབས་ཆེན་ཡོད་པ་དེ་ད་འགྲེལ་བཤད་རྒྱག་མ་དགོས་པ་གང་གས་ད་ཕལ་ཆེར་མངོན་སུམ་གཟིགས་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ དེ་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་འདིའི་ནང་ལ་ཡ་ད་ཅིག་རྒྱལ་སྤྱིའི་ནང་ལ་ད་དངོས་གནས་ཧང་སང་ཡ་གི་ད་དཔེ་དོན་མཛད་འཕྲིན་ཞེ་པོ་ཅིག་མང་པོ་ཅིག་བསྐྱངས་གནང་ཡོད་དུས་ཙང་ནས་1989་ལོ་ལ་མཚོན་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་འཛམ་གླིང་ནང་ལ་ཡ་ཆེས་སྙན་གྲགས་ཆེ་བའི་གི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་སྩལ་གནང་ཡོད་རེད། ཨ་ནི་འདི་དང་འབྲེལ་བའི་གི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདི་ནི་མང་ཆེ་ཆེ་ནས་ཅིག་སྙིང་བསྡུས་ཤིག་ངོ་སྤྲོད་གནང་རོགས་བྱེད་དང་། སྐྱབས་མགོན་རིན་པོ་ཆེ་ཞི་བདེའི་གཟེངས་རྟགས་མ་ཕུལ་གོང་ནས་རྒྱལ་སྤྱིའི་ནང་ལ་མཛད་འཕྲིན་ད་ག་ལ་གང་འཚམ་གྱི་རྒྱ་ཆེན་པོ་ཆགས་ཚར་བ་རེད། 89་ལོ་ལ་སྐྱབས་མགོན་རིན་པོ་ཆེ་ལ་ཞི་བདེའི་གཟེངས་རྟགས་ཕུལ་བའི་སྐབས་དེ་ལ་ང་ཝཱ་ར་ཎ་སི་ལ་ཡོད། དེ་དུས་ཝཱ་ར་ཎ་སི་ལ་ཡ་རྒྱ་གར་གྱི་མཁས་པ་མང་པོ་འཛོམས་བྱས་ང་ཚོ་དུས་སྟོན་ཅིག་བྱས་པ་ཡིན། དེ་དུས་ཚང་མ་ལོག་གི་གཅིག་གྱུར་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཞེ་དྲག་གི་ཡ་མཚན་གནས་མཐོ་རུ་འགྲོ་ཡ་དང་དམའ་རུ་འགྲོ་ཡ་གང་ཡང་ཡོད་མ་རེད་དེ། ཞི་བདེའི་གཟེངས་རྟགས་ཁོ་རང་ནོ་བེལ་ཞི་བདེའི་གཟེངས་རྟགས་ཁོ་རང་གི་མཚན་མཐོང་དེ་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བའི་རྒྱུ་མཚན་ལ་བརྟེན་ནས་དེ་མཚན་མཐོང་ཆེ་རུ་འགྲོ་ཡོད་རེད། ཚང་མའི་ད་བསམ་ཚུལ་དང་བཤད་སྟངས་ད་གཅིག་གྱུར་རབ་ཅིག་རེད། གལ་སྲིད་སྐྱབས་མགོན་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་མེད་པ་ཡིན་ན་ད་ལྟ་ནང་བཞིན་གྱི་མཛད་པ་འཕྲིན་ལས་རྒྱས་པོ་བྱུང་མེད་པའི་གནས་སྟངས་ཅིག་གང་ཡང་ཆགས་ཀྱི་ཡོད་མ་རེད། དེ་ཕུལ་བ་ལ་བརྟེན་ནས་དམིགས་བསལ་གྱི་མཛད་པ་འཕྲིན་ལས་རྒྱས་པ་དེ་འདྲ་བྱུང་བ་ཡང་གི་ད་སྤྱིར་བཏང་རྒྱལ་སྤྱིའི་ནང་ལོགས་ལ་ཡ་དེ་མིང་ར་ཅིག་ཡོད་པའི་གཟེངས་རྟགས་ཅིག་ཡིན་པ་མ་གཏོགས་པའི་དེ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་ལ་ཧ་ལས་པའི་དམིགས་བསལ་གྱི་ཆེ་བ་ཞིག་གི་འགྱུར་ཡོད་མ་རེད་བསམ་འདུག་གང་ལྟར་སྐྱབས་མགོན་རིན་པོ་ཆེ་70་དོན་གྲངས་ནས་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་ལ་ཕེབས་པའི་སྐབས་ལ་ཡ། གོང་ས་སྐྱབས་མགོན་ཆེན་པོས་ད་སྲོལ་རྒྱུན་གྱི་ཆོས་ཀྱི་ལམ་སྟོན་གནང་སྟངས་དང་མི་འདྲ་བ་བྱས་ནས་དེང་རབས་ཀྱི་མི་ཡི་ཁམས་དང་བསམ་པ་དང་བག་ལ་ཉལ། ཁོ་ཚོའི་སྣོད་དུ་རུང་ཡང་རུང་དང་མ་རུང་གི་གནས་ཚུལ་ལ་གཟིགས་ནས། དང་པོ་དེ་ལ་ཡ་འཇིག་རྟེན་ཡོངས་ཁྱབ་ཀྱི་ལས་འགན་གྱི་སྐོར་ལ་བཀའ་སློབ་གནང་བ་རེད། དེའི་ཐོག་ལ་ད་མི་མང་པོ་ཞེ་པོ་ཅིག་དོ་སྣང་ཆེན་པོ་སླེབས་བསྡད་པ་ཞིག་རེད། དེ་དང་ཆབས་ཅིག་ཏུ་ཁོར་ཡུག་སྲུང་སྐྱོབ་སྐོར་ལ་ཡ་བཀའ་སློབ་རིམ་པས་བྱས་ནས་གནང་ཡོད་རེད། ད་དེ་གཉིས་ད་ཐོག་མར་སྐྱབས་མགོན་རིན་པོ་ཆེ་རྒྱལ་སྤྱིའི་ནང་ལོགས་ལ་ཡ་མཚན་སྙན་གྲགས་ཡོང་ཡག་གི་གཞི་རྩ་གཙོ་བོ་ར་བ་དེ་འདྲ་ཞིག་རེད། དེ་ནས་རིམ་པས་ལོ་ཁ་ཤས་ཀྱི་རྗེས་ནས་སྐྱབས་མགོན་རིན་པོ་ཆེ་ཐུགས་བསྐྱེད་དམ་བཅའ་གསུམ་གསལ་བསྒྲགས་གནང་ནས་འགྲོ་བ་མི་གཅིག་ཡིན་པའི་ཆ་ནས་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་བཏང་ཡག་ ད་ག་ནང་བཞིན་ཆོས་པ་ཅིག་ཡིན་པའི་ཆ་ནས་ཆོས་ལུགས་མཐུན་སྒྲིལ་ཡོང་ཡ། ཨ་ནི་བོད་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་བོད་མིའི་མ་འོངས་པའི་རྩ་དོན་གྱི་ཐོག་ལ་གནས་བབ་འགྲིག་ཆགས་ཡོང་ཡ་དང་། ཨ་ནི་དེ་དང་ཕྱོགས་མཚུངས་པའི་བོད་ནང་དང་ཕྱི་རྒྱལ་ལ་ཡོད་པའི་བཙན་བྱོལ་ལ་ཡོད་པའི་བོད་མི་ཚང་མས་ད་འཕྲལ་ཕུགས་ཀྱི་བདེ་དོན་སྐོར་ལ་དགོངས་པ་བཞེས་ཡ་དེ་གསུངས་ཏེ་འདུག་བྱས་ནས་བཀའ་གནང་ཡོད་རེད། ད་དེ་གཞི་བཟུང་གིས་ད་འཇིག་རྟེན་ཁྱོན་ཡོངས་ལ་ཡ་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་བཏང་ཡ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཡིན་པ་དེ་ཚང་མས་ངོས་འཛིན་བྱས་ནས། ཨ་ནི་དེའི་ཐོག་ནས་རྒྱ་ཆེ་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་སྐྱབས་མགོན་རིན་པོ་ཆེས་བཀའ་གནང་སྟངས་དེ་བྱས་ཏེ། རྒྱུ་མཚན་དང་ལྡན་པ། དེང་དུས་ཀྱི་མིའི་བསམ་ཚུལ་དང་མཐུན་པ། འོ་དེ་འདྲ་ཅིག་གི་ཐོག་ནས་ཕེབས་པ་ཡིན་ཙང་། དེ་གདུལ་བྱ་ཆེན་པོ་ཞེ་པོ། གདུལ་བྱ་རླབས་ཆེན་པོ་ཞེ་པོ་ཅིག་ཡོང་ཡག་གི་གནས་སྟངས་དེ་འདྲ་ཟིན་པ་རེད། ད་ད་ག་ནང་བཞིན་ད་མཛད་པ་འཕྲིན་ལས་དེའི་ནང་ནས་དམིགས་བསལ་ང་ཚོ་འབུར་དུ་ཐོན་པ་གཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་འདས་པའི་ལོ་30་སོ་གྲངས་གཅིག་གི་རིང་ལ་ནུབ་ཕྱོགས་པའི་གཙོ་བོར་གྱུར་པའི་དེང་རབས་ཀྱི་ཚན་རིག་པ་དང་མཉམ་དུ་ལ་འབྲེལ་བ་གནང་ནས་བགྲོ་གླེང་གནང་ཡ་དེ། དེང་རབས་པའི་ཚན་རིག་པ་ཚོའི་བསམ་བློའི་ནང་ལོགས་ལ་ཡང་དག་པའི་ཅིག་བསམ་ཕྱོགས་ཀྱི་བག་ཆགས་ཆེན་པོ་དང་། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་ནང་ནས་ཁོ་རང་ཚོ་ལ་ཡ་ཁེ་ཕན་ར་བ་དང་ཅིག་བློ་སྐྱེད་ར་བ་ཆེན་པོ་ཡོང་ཡ་ཡོད་པ་དེ་ར་འཕྲོད་འཕྲོད་ནས། ད་ད་རེས་སང་ཉིན་བོད་བརྒྱུད་ནང་བསྟན་སྤྱི་དང་། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ནང་པའི་གཞུང་ལུགས་ཀྱི་ཐོས་བསམ་བྱེད་ཡག་གི་སྦྱང་གཞིའི་ནང་ལོགས་ལ་ཡོད་པ་བྱས་ཏེ། ཆོས་དང་ཚན་རིག་ལྟ་གྲུབ་གསུམ་ལ་དབྱེ་བ་ཕྱེ་ནས། ཨ་ནི་ལྟ་གྲུབ་དང་ཚན་རིག་དེ་ཚང་མས་བེད་སྤྱོད་བྱེད་ཐུབ་ཡ་ཞིག་དང་། ཆོས་ཟེར་ཡ་དེ་ད་ཆོས་པ་རང་གི་དོན་དག་ལ་ཡིན་པ་ཅིག་དེ་དབྱེ་བ་ཕྱེ་གནང་དུས་སྐབས་ལ་ཡ། ཚན་རིག་པ་དང་ཆོས་ལུགས་གཞན་པའི་རྗེས་འཇུག་དེ་ཚོ་ཡང་བོད་བརྒྱུད་ནང་བསྟན་གྱི་ནང་ལ་ཡོད་པའི་ཚན་རིག་དང་ལྟ་གྲུབ་སྐོར་དེ་ཨ་ནི་ཁོ་སློབ་སྦྱོང་བྱས་ན་ཡང་སྟབས་བདེ་པོ། ཁོ་རང་ཚོས་ཅིག་གི་ཆོས་དང་མ་འདྲེས་པའི་བྱ་བ་བྱེད་ཡ་ལས་འགལ་ཟླ་མེད་པ། འོ་དེ་འདྲའི་གི་སྟབས་བདེ་པོ་ཞེ་པོ་བྱུང་བ་ཡིན་ཙང་། དེ་ལ་བརྟེན་ནས་ད་ད་ལྟ་ནུབ་ཕྱོགས་གཙོ་བོར་གྱུར་པའི་འཇིག་རྟེན་ཁྱོན་ཡོངས་ལ་ཡ་དེང་རབས་ཀྱི་ཤེས་ཡོན་རྩེ་ཕུད་ཐོན་པ་དེ་ཚོས་སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་གྱི་དོ་སྣང་དང་དད་མོས་ཆེན་པོ་ཞུ་ཡག་གི་རྒྱུ་མཚན་རབ་ཅིག་དེ་ཚོ་དང་བྱུང་བ་རེད་བསམ་འདུག་ད་དེ་སྐྱབས་མགོན་རིན་པོ་ཆེ་འཇིག་རྟེན་སྤྱི་ཡོངས་ཀྱི་ལས་འགན་གྱི་ཐོག་ལ་བཀའ་སློབ་གནང་བ་དེ་གཅིག་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་གཏང་དགོས་ཡག་སྐོར་དང་གཉིས། ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱེད་དགོས་ཡག་གི་རྒྱུ་མཚན་དང་གསུམ། ལྷག་པར་དུ་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་གཏང་ཕྱོགས་དེ་ཆོས་ལུགས་ལ་མ་བརྟེན་པའི་ཤེས་ཡོན་གྱི་སློབ་གསོ་རང་གི་ཐོག་ནས་ཅིག་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་གཏང་ཡག་གི་ཐབས་ལམ་རྒྱུ་མཚན་དང་བཅས་པ་ཆ་ཚང་བ་ཅིག་བསྟན་གནང་བ་དེས་ད་དངོས་གནས་ད་མ་འོངས་པ་ལ་ཡ་ལོ་གྲངས་རབ་དགའ་རབ་ཕྱིན་པའི་རྗེས་ལ་འཇིག་རྟེན་ཁྱོན་ཡོངས་ལ་སྐྱབས་མགོན་རིན་པོ་ཆེའི་མཛད་རྗེས་ད་དམིགས་བསལ་གྱི་འབུར་དུ་བ་ཞེ་པོ་ཅིག་བསྡད་ཡ་ཡིན་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ད་ལྟ་རིན་པོ་ཆེ་བཀའ་གནང་ཡ་ནང་བཞིན་གང་ལྟར་ད་རྒྱལ་བ་རིན་པོ་ཆེ་གིས་འཇིག་རྟེན་འདི་ལ་ཡ་ད་གང་ལྟར་ཆོས་ལུགས་ལ་མ་བརྟེན་པའི་གི་ད་ཡ་རབས་བཟང་སྤྱོད་གོང་འཕེལ་བཏང་ཡ་འདིའི་སྐོར་ལ་ཡ་བཀའ་སློབ་གནང་བ་གཞིར་བཟུང་གིས་ད་འཛམ་བུ་གླིང་གི་ད་ལྟ་ད་གཙུག་ལག་སློབ་གྲྭ་ཆེན་མོ་རེད། རྒྱ་གར་ནང་ལ་སློབ་གྲྭ་ཆེན་མོ་འདི་ཚོའི་ནང་ལ་ད་སློབ་གྲྭ་ཁག་གི་སློབ་ཚན་ནང་ལ་བླུག་ཡས་མཚོན་པའི་ཁག་ཅིག་གི་འདུག་སེ་ད་ལག་ལེན་བསྟར་དང་བསྟར་མུས་ཆགས་ཡོད་རེད། དེ་ནང་བཞིན་ད་ད་ལྟ་རིན་པོ་ཆེ་བཀའ་གནང་ནང་བཞིན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་འདི་ཆོས་ལུགས་ལ་མ་བརྟེན་པའི་ཡ་རབས་བཟང་སྤྱོད་འདི་འཛམ་བུ་གླིང་འདིའི་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཡོད་པ་ནང་བཞིན་གྱི་གལ་སྲིད་ལག་ལེན་བསྟར་ཡ་ཅིག་ཆགས་པ་ཡིན་ན་འཛམ་བུ་གླིང་འདི་ལ་ཡང་ཁྱོན་ཡོངས་ལ་ཡང་ཁེ་ཕན་ག་ཚོད་ཚོད་ཅིག་ཡོང་གི་རེད། འདི་གི་སྟེང་ནས་བོད་པའི་གི་ཆོས་དང་རིག་གཞུང་འདིའི་གི་ད་ཅིག་ཆེ་མཐོང་དང་གནས་སྟངས་རེད། འདི་ཚོ་ལ་ཡང་ག་འདྲའི་འདྲ་ཅིག་ཆགས་ཀྱི་ཡོད་ན་འདིའི་སྐོར་ལ་ངོ་སྤྲོད་ཞིག་འཇིག་རྟེན་ཁྱོན་ཡོངས་ལ་ཁེ་ཕན་ཟེར་ཡ་ད་ཡོང་ཡ་ཡིན་པ་ཞེ་དྲག་གི་གསལ་པོ་རེད། ད་ལྟ་འཇིག་རྟེན་ཁྱོན་ཡོངས་ལ་ཡ་དཀའ་ངལ་ཡོད་པ་མང་ཆེ་བ་ཅིག་མིས་བཟོས་པའི་དཀའ་ངལ་མ་གཏོགས་རང་བྱུང་འབྱུང་ཁམས་ཀྱིས་བཟོས་པའི་དཀའ་ངལ་ཞེ་དྲག་ཉུང་ཉུང་རེད། རང་བྱུང་འབྱུང་ཁམས་ཀྱིས་བཟོས་པའི་དཀའ་ངལ་དེ་ཚོ་ཡང་ཕུགས་བསྡད་པ་ཡིན་ན་མི་ཡིས་ཁོར་ཡུག་ཉམས་ཆག་བཏང་བ་ལ་བརྟེན་ནས་བྱུང་བསྡད་པ་ཅིག་མ་གཏོགས། མི་དེ་ནང་ལ་ཡ་སྤྱོད་པ་ངན་པ་དེ་འདྲ་བྱས་མེད་པ་ཡིན་ན་འབྱུང་བའི་གནོད་པ་དེ་ཚོ་ཡོང་མ་དགོས་པའི་བཟོ་འདྲ་ཅིག་རེད། གང་ལྟར་ད་ལྟ་ད་འབྱུང་བའི་གནོད་པ་རེད་ཟེར་ལབ་པ་ཡིན་ནའི་རེད། ད་ག་རེ་ཡིན་ནའི། ཅིག་འཚེ་བ་ཡིན་ནའི་རེད། དམག་ཡིན་ནའི་རེད། རྒྱལ་ཁབ་ཕན་ཚུན་ལ་ཡ་འཁྲུག་རྩོད་ལ་སོགས་པ་ད་ད་ལྟའི་ཅིག་མི་རིགས་ཚང་མའི་ནང་ལོགས་ལ་ཡ་དཀའ་ངལ་དང་ཅིག་གི་གདོང་ལེན་བྱེད་མ་ཐུབ་ཡ་གི་གནས་ཚུལ་མང་པོ་ཡོད་པ་བཅས་ཚང་མ་ལོ་མིའི་བཟང་སྤྱོད་ཉམས་པ་ལ་བརྟེན་ནས་བྱུང་བ་ཅིག་རེད། དེ་འདྲ་ཡིན་ཙང་འགྲོ་བ་མིའི་བཟང་སྤྱོད་དེ་ཡར་རྒྱས་ཕྱིན་ནས་མི་ཚང་མའི་བསམ་བློ་ནང་ལ་ བྱམས་པ་དང་བརྩེ་བའི་གཞི་རྩ་ཡོད་པ་ཆགས་པ་ཡིན་ན། ཨ་ནི་ད་ལྟ་ཡོད་པའི་དཀའ་ངལ་ཚང་མ་ལ་སངས་མ་ཐུབ་པ་ཅི་ཡང་མེད་པ་ཅིག་དང་། སངས་མ་ཐུབ་པ་མེད་པ་ཙམ་དུ་མ་ཟད་སངས་ཡག་ལ་དཀའ་ངལ་ཡང་དེ་ཙམ་མེད་པ། ད་ལྟའི་ཡོད་པའི་དཀའ་ངལ་ག་འདྲ་ཅིག་ཡོད་པ་ཡིན་ནའི་དེ་གདོང་ལེན་བྱེད་ཡག་ལས་སླ་པོ་ཞེ་པོ་ཅིག་ཆགས་ཡག་ཡིན་པ་དེ་དངོས་ཡོད་ཀྱི་གནས་སྟངས་རང་ཆགས་བསྡད་ཡོད་དུས་སྐབས་ལ་དེ་ལག་ལེན་ལ་བསྟར་ཐུབ་པ་ཡིན་ན་ནི། འཇིག་རྟེན་ཁྱོན་ཡོངས་ལ་དམིགས་བསལ་གྱི་ད་ང་ཚོ་ནམ་རྒྱུན་ལབ་བསྡད་ཡག་གི་འཇིག་རྟེན་ཞི་བདེ་འཇིག་རྟེན་ཞི་བདེ་ཟེར་ཡག་དེ་ཏན་ཏན་ཡོང་ཐུབ་ཡག་ཅིག་ཡིན་པ་དེ་དངོས་མཐོང་ཟུར་རུ་རེད་བསམ་འདུག་དེ་བྱུང་ཐུབ་པ་ཡིན་ན་བོད་པ་ཡང་འཇིག་རྟེན་ཁྱོན་ཡོངས་འདི་གི་ཆ་ཤས་ཅིག་རེད། དེ་ཡིན་ཙང་སྤྱི་ཡོངས་དེ་ལ་ཡ་བཟང་ཕྱོགས་ཀྱི་འགྱུར་བ་ཡག་པོ་ཕྱིན་པ་ཡིན་ན་དེའི་ཆ་ཤས་ཚང་མ་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡ་དེ་ཡིན་ཤག་ཤག་རབ་ཅིག་རེད། ལྷག་པར་དུ་ང་རང་ཚོའི་ནང་མཚོན་པ་ཡིན་ནའི་ད་ལྟ་ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་སྒྱུར་གྱི་འོག་ལ་ཡ་ད་དཀའ་ངལ་མྱོང་བསྡད་པ་ཤ་སྟག་ཅིག་རེད། བྱས་ཙང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་དེ་ཚོ་ཡང་བཟང་སྤྱོད་དང་ལྡན་པ་ཞིག་དང་བྱམས་བརྩེ་ལྡན་པ་བྱུང་པ་ཡིན་ན་ཁོ་དཀའ་ངལ་རང་བཞིན་གྱིས་སངས་འགྲོ་ཡ་ཅིག་དེ་ལ་ཡང་དམིགས་བསལ་དཀའ་ངལ་དེ་སངས་ཡག་གི་འབད་རྩོལ་བྱེད་མ་དགོས་ཡ་གནས་སྟངས་ཡོང་སྲིད་པ་ཞིག་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་འདུག་སེ་བལྟས་པ་ཡིན་ན་འཇིག་རྟེན་ཁྱོན་ཡོངས་ཀྱི་འདིའི་ཐོག་ལ་དོ་སྣང་དང་འབད་རྩོལ་བྱེད་སྟངས་བལྟས་པ་ཡིན་ན། ཡོང་རྒྱུ་འདས་པའི་ལོ་50 60ནང་ལོགས་ལ་ཡང་ངེས་པར་དུ་འདི་རྒྱ་ཁྱབ་ཆེན་པོ་ཡོང་གི་རེད་བསམ། རྒྱ་ཁྱབ་ཆེན་པོ་བྱུང་བ་ལ་བརྟེན་ནས་ཕན་ཐོགས་ཡང་ཆེན་པོ་ཡོང་ཤག་ཤག་རེད། ད་འཇིག་རྟེན་གྱི་ནང་ལ་ཡ་ཅིག་འཁྲུག་རྩོད་དང་འཚེ་བ་རྩ་བ་ཉིད་ནས་མེད་པ་ཅིག་བཟོ་ཐུབ་ཀྱི་རེད་པས་ཟེར་ན། མི་གང་ག་ཉོན་མོངས་མ་སྤངས་པ་ཡིན་ཙང་ཉོན་མོངས་མ་སྤངས་པའི་བར་དེ་ལ་ཡ་དེ་ཡོང་ཡ་ཁག་པོ་རེད་པ། ཡིན་ན་ཡང་ད་ལྟའི་གནས་སྐབས་དང་བསྡུར་ཡིན་ན་ད་བརྒྱ་ཆ་མང་པོས་ཡར་རྒྱས་འགྲོ་ཡག་གི་གོ་སྐབས་ཡོད་པ་དང་ད་འགྲོ་གི་ཡིན་པའི་ང་ཚོ་ཡིད་ཆེས་བྱེད་ཆོག་ཡ་དེ་ཏན་ཏན་ཆགས་བསྡད་ཡོད་རེད། ཨ་ནི་རིན་པོ་ཆེ་ད་ལྟ་ད་འཛམ་གླིང་ནང་ལ་ཡང་ང་ཚོ་ད་ཅིག་ཆབ་སྲིད་ཀྱི་དབུ་ཁྲིད་རེད། ཆོས་ཕྱོགས་ཀྱི་དབུ་ཁྲིད་རེད། ད་ཅིག་དེ་འདྲའི་དབུ་ཁྲིད་མང་པོ་ཡོད་རེད་དེ། ཡིན་ནའི་ད་ཅིག་ཆོས་ལུགས་རེད། མི་རིགས་རེད། རྒྱལ་ཁབ་འདྲ་མིན་རེད། དེ་ཚོ་ཚང་མས་ཀྱི་ད་ཅིག་མཆོག་ཏུ་བཀུར་འོས་པའི་རྒྱལ་བ་རིན་པོ་ཆེ་ལ་ཡང་དགའ་མོས་ཞེ་པོ་ཅིག་བྱས་བྱས་ནས་མཆོག་ཏུ་བཀུར་འོས་པའི་གི་དབུ་ཁྲིད་ཅིག་འདུག་སེ་ངོས་འཛིན་གནང་བཞིན་པ་ཅིག་ཡོད་རེད། འདི་ད་རྒྱུ་མཚན་གཙོ་བོ་འདྲ་བོ་ཅིག་ད་ག་འདྲའི་འདྲ་བོ་ཅིག་ལ་ཡ་བརྟེན་ནས་ དེ་རྒྱུ་མཚན་གཙོ་བོ་འདྲ་བོ་དེ་ངེས་པའི་དོན་དུ་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་སོང་བ་ཡིན་ཙང་ད་དེ་ཡོང་གིན་གྱི་རེད། ད་དེ་འཇིག་རྟེན་ཕལ་པའི་ང་རང་ཚོ་ཐུན་མོང་གདུལ་བྱའི་སྣང་ངོར་དག་པར་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་རྒྱུན་དུ་ཐུགས་ཉམས་བཞེས་གནང་ཡ་གཙོ་བོ་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་ཉམས་བཞེས་གནང་གི་ཡོད་རེད། བྱས་ཙང་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་ཡ་རྒྱུན་དུ་ཐུགས་ཉམས་བཞེས་གནང་གི་ཡོད་པ་དེའི་རྒྱུ་མཚན་གྱིས་མི་ཚང་མས་དད་མོས་ཞུ་ཡག་གི་རྒྱུ་མཚན་དེ་ཡིན་གྱི་རེད་བསམ་གྱི་འདུག་དཔེར་ན་རྗེ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡ། རྗེ་རིན་པོ་ཆེ་སྔོན་ལ་བྱུང་བའི་རྙིང་མ། བཀའ་བརྒྱུད། ས་སྐྱ། ཇོ་ནང་ལ་སོགས་པ་ཆོས་བརྒྱུད་ཚང་མའི་རྗེས་འཇུག་བྱས་ཏེ་རྗེ་བདག་ཉིད་ཆེན་པོས་ཞེ་པོ་ཅིག་གི་མོས་པ་ཞུས་དད་པ་ཞུས་བྱས་རྗེ་རིན་པོ་ཆེ་ལ་ཡ། རྗེ་རིན་པོ་ཆེ་བསྟན་པ་ལ་ཞུགས་མཁན་མང་པོ་བྱུང་བ་རེད། བསྟན་པ་ལ་མ་ཞུགས་པ་ཡིན་ནའི་ཞེ་དྲག་གི་གུས་བརྩི་ཆེན་པོ་བྱས་ནས། གུས་འདུད་ཞུ་མཁན་མང་པོ་ཞེ་པོ་བྱུང་དུས་སྐབས་ལ་ཨ་ནི་སྐབས་དེ་དུས་ཀྱི་སྔོན་རབས་ཀྱི་བླ་མ་ཅིག་བཀའ་འདྲི་ཞུ་འདུག་པ། ཁྱེད་རང་ལ་ཡ་དབང་སྡུད་ཀྱི་ཉམས་ལེན་ཞེ་པོ་ཅིག་ཡོད་པ་འདྲ། དེ་ག་རེ་རེད་ཞུས་པའི་སྐབས་ལ་ཡ་ཨ་ནི་ག་གེ་མེད། ངས་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། བྱང་ཆུབ་སེམས་སྒོམ་པ་ལ་བརྟེན་ནས་ཨ་ནི་མི་མང་པོས་དགའ་པོ་བྱེད་ཡག་གི་རྒྱུ་མཚན་དེ་རེད་ཟེར་ནས་གསུངས་པའི་བྱུང་རབས་ཡོད་རེད། ད་དེ་བཟོ་འདྲ་བྱས་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་དུ་ཐུགས་ཉམས་བཞེས་གནང་ཡག་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་བྱས། གཞན་ལ་ཕར་ལམ་སྟོན་གནང་ཡག་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་རྩ་བར་བཟུང་བ་ཅིག་གི་ལམ་སྟོན་གནང་། འོ་དེ་ཡིན་ཙང་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ག་པར་ཡོད་པ་ཡིན་ནའི་ཚང་མས་རང་བཞིན་གྱིས་འདོད་ཡག་དེ་ཁོའི་ཆོས་ཉིད་ལྟ་བུ་ཡིན་ཙང་དེའི་དབང་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་བརྩི་ཆེན་པོ་ཞུ་ཡག་དེ་དེ་ཡིན་གྱི་རེད་བསམ་འདུག་ལགས་སོ། ད་ང་ཚོ་ཁ་སང་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་སྐོར་ལ་ཡ་ད་ཅིག་ཞུས་པ་ཡིན་ན་ད་ཅིག་དུས་ཚོད་ཞེ་པོ་ཅིག་འདི་བྱེད་ཡ་རེད་དེ། ད་ང་ཚོ་དུས་ཚོད་རྐྱེན་པས་ཀྱི་དེ་མཚམས་འཇོག་བཞག་སྲིད། ད་ཁོ་ཞུ་ཚར་ཡ་གོ་གལ་མེད་པ་ཅིག་རླབས་ཆེན་གྱི་མཛད་འཕྲིན་ད་དཔེ་ཞེ་པོ་ཅིག་ཡོད་རེད་དེ། ད་ཡིན་ནའི་ད་རིང་རིན་པོ་ཆེ་གི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་ཕྱོགས་ཡོངས་ཀྱི་ཨ་ནི་མཛད་འཕྲིན་འདུག་ངོ་སྤྲོད་གནང་བ་དེ་ལ་ཨ་ནི་ངེད་ཀྱི་ང་ཚོ་རླུང་འཕྲིན་ཁང་གི་ངོས་ནས་ཨ་ནི་རིན་པོ་ཆེ་ལ་ཡ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་ཨ་ནི་དུས་ཚོད་རྐྱེན་པས་དེ་རིང་ང་ཚོའི་ལས་རིམ་འདི་དེ་མཚམས་འཇོག་ཞུ་གི་ཡིན། ཨ་ནི་རྗེས་མ་མཇལ་ཡོང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་གཅིག་ལྕོགས་ཀྱི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། གཟའ་མིག་དམར་ཉིན་བོད་ནང་མཚན་མོའི་ཆུ་ཚོད་11ནས་12བར་དང་། རྒྱ་གར་ནང་དགོང་དྲོའི་ཆུ་ཚོད་8དང་ཕྱེད་ཀ་ནས་9དང་ཕྱེད་ཀ་བར་ང་ཚོའི་ལས་རིམ་འདི་གསན་གཟིགས་མ་བསྙེལ་བ་གནང་རོགས་གནང་། མ་མཇལ་བར་བདེ་པོ་བཞུགས།